དེ་ལ་ད་མ་གཞི་ནས་ཉི་མ་རྟག་པར་དེ་ནས་ཉུང་ཉུང་ཉུང་ཞིག་བསྡད་ཀྱི་ཡོད། དེ་ད་ཅིག་ཡང་དུ་ཡང་ནས་ཡང་དུ་ཅིག་བསྐྱར་ཟློས་འདྲ་པོ་མ་གཏོགས་ཆོས་གསར་པ་གསར་པ་ཞིག་ཞུ་ཡ་གང་ཡོད་མ་རེད། ད་ནས་ད་ཤིན་ཏུ་ཟབ་པའི་གི་དེ་ནས་ཅིག་ལྟ་བ་དེ་ཚོ་དྲན་ནས་གཞུང་ཆེན་པོ་རྣམས་ལ་སློབ་སྦྱོང་བྱས་ནས་ད་ནས་ལུང་དང་རིགས་པ་ལ་བརྟེན་ནས་སྒྲོ་འདོགས་བྱེད་དགོས་ཡ་ཅིག་རེད། དེ་མ་གཏོགས་མ་ད་དེ་རིང་ཅིག་ཁ་ཐུག་ལ་ཕར་སྟབས་བདེ་པོ་བྱས་ནས་ཞུས་ནས་ད་ནི་སྒྲོ་འདོགས་གཅོད་དགོས་ཡ་དེ་ནི་ཡོད་ས་མ་རེད། དེ་ནི་ད་དེ་རིང་དགོང་དག་ཅིག་ཞུ་ཡ་དེ་ལ་ང་རང་ཚོ་སྔོན་འགྲོ་ནང་ལ་བླ་མའི་རྣལ་འབྱོར་སྐབས་སུ་ལ་ད་ནི་གསོལ་འདེབས་ཚིག་རྐང་དགུ་ཡོད་ཅིག་དུས་གསུམ་གཤེགས་པའི་གསུང་དེ་ཡོད་རེད། ད་དེ་ཅིག་མ་ཅིག་ཞུ་ན་བསམ་སོང་། དེ་ལ་མ་གཞི་ད་ཚང་མས་མཁྱེན་གྱི་ཡོད་རེད། སྔོན་འགྲོ་གནང་ཚར་མཁན་ཐམས་ཅད་ཀྱིས་ད་དེ་ཐུགས་ལ་ཡོད་རེད། ད་ནི་སྔོན་འགྲོ་གནང་མ་མྱོང་མཁན་ཡིན་ན་ཡང་དེ་ནི་ཕལ་ཆེ་བ་ཅིག་དོན་དག་དེ་གོ་མ་ཐུབ་པའི་ཁ་ཞིག་ཡོད་མ་རེད། ད་དེ་ལ་ད་དེའི་གསོལ་འདེབས་ཚིག་རྐང་དང་པོ་དེ་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། དང་པོ་དེ། ད་ནི་བདག་འཛིན་བློ་ཡིས་ཐོང་བར་བྱིན་གྱིས་རློབས། དགོས་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཆོས་མིན་རྣམ་རྟོག་འགག་པར་བྱིན་གྱིས་རློབས། རང་སེམས་སྐྱེ་མེད་རྟོགས་པར་བྱིན་གྱིས་རློབས། འཁྲུལ་པ་རང་སར་ཞི་བར་བྱིན་གྱིས་རློབས། སྣང་སྲིད་ཆོས་སྐུར་རྟོགས་པར་བྱིན་གྱིས་རློབས་ཟེར། དེ་རེད་ད། ད་དགོས་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར་ཡ་དེ་བན་ཁ་འཇམ་དཔལ་བསམ་གཏན་གསུངས་རེད་ཟེར་འདྲ་གསུང་མཁན་ཡོད་རེད། ད་དེ་ག་རེ་ཡིན་ན་མིན་ན་ད་དུས་རྒྱུན་ཡོངས་གྲགས་ལ་ཨ་ནི་དུས་གསུམ་གཤེགས་པའི་གསོལ་འདེབས་ཚིག་རྐང་དྲུག་མ་ཟེར་དེ་ཞུ་གི་ཡོད་རེད། ད་དེ་ལ་དང་པོ་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས་ཟེར་ཡ་དེ་ད། ང་ཚོ་སྤྱིར་ནང་པ་སངས་རྒྱས་པའི་ཆོས་ནང་ལ་ཡང་དགེ་བའི་བཤེས་གཉེན་བསྟེན་ཡག་དེ་མཚན་ཉིད་ཐེག་པའི་ནང་ལ་ཤིན་ཏུ་ནས་ཀྱང་གལ་ཆེ་བ་གསུངས་པ་རེད། ཕ་མ་བཟང་པོ་བླ་མ་ཀུན་ཀྱང་དེ་དག་གི། བླ་མ་མཁས་པ་དེ་ལ་རྟག་ཏུ་བསྟེན་པར་བྱ། བདག་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་དེ་ལས་བྱུང་ཟེར། ད་སངས་རྒྱས་ཀྱིས་གསུངས་པ་ལྟར་དུ། དེ་ནས་སློབ་མ་བཟང་པོ་གིས་བླ་མ་མཁས་པ་བསྟེན་དགོས་རེད་ཟེར། ད་དེའི་སྐབས་ནས་བཤད་པའི་བླ་མའི་མཚན་ཉིད་དང་སྔགས་ནས་བཤད་པའི་བླ་མའི་མཚན་ཉིད་དེ་ཅུང་ཟད་མི་འདྲ་བ་རེད། ཟབ་ཟབ་རེད་ཀྱི་ཐོག་ནས་ཁྱད་པར་འགྲོ་གི་ཡོད་ས་རེད། ད་དེ་གསུངས་ཡོད་རེད། ད་དེ་ཡིན་དུས་སློབ་མ་བཟང་པོ་ཞིག་ལ་ཡིན་དུས་སློབ་མ་དེ་ནི་ཆོས་ལ་དད་པ་ཡོད་མཁན། ཆོས་རྣམ་པར་དག་པའི་རྒྱུད་ལ་དེ་ནི་སྦྱར་བསྡད་མཁན། དེ་ནི་མི་ཕྱེད་པའི་དད་པ་ཡོད་མཁན་ཞིག་དགོས་ཀྱི་རེད། ད་དེ་རེད་འདུག་བ། དང་པོ་དད་པས་སྣ་དྲངས་དགོས་པ་རེད། དད་པ་མེད་ན་དང་པོ་ཆོས་ལ་འཇུག་པ་ལ་དད་པའི་གྲོགས་བྱེད། དེ་ནས་དེ་ལ་ཡང་དང་པོ་ཤེས་རབ་སྔོན་དུ་འགྲོ་དགོས་པ་རེད། ཡང་དག་པའི་ལྟ་བ་ཅུང་ཟད་ཅིག་སྔོན་དུ་མ་འགྲོ་ན་དེ་ནི་བཅོས་མ་མ་ཡིན་པའི་དད་པ་སྐྱེ་གི་མ་རེད། དེ་ཡིན་ན་ཡང་བཅོས་མ་མ་ཡིན་པའི་དད་པ་དང་དང་པོ་རྨོངས་དད་ཟེར་ཡ། རྨོངས་དད་ཟེར་ཡ་དེ་དེ་ནི་ཤེས་རབ་ཀྱིས་བརྟགས་ཤིང་དཔྱད་ནས་དེ་ནས་དད་པ་ཐོབ་བསྡད་པ་ལྟ་བུ་མ་ཡིན་པ་སྤྱིར་བཏང་ད་རྩ་བ་ཆེན་པོ་རེད་བསམ་པ་ཅིག་ཡོད་རེད། དེ་ཡང་འགྲིག་གི་ཡོད་རེད། ད་ལྟ་མདོ་གི་ནང་ལ་ཡང་གསུངས་འདུག་བ། སངས་རྒྱས་འོད་དཔག་མེད་མདུན་གྱི་ཕྱོགས་ལ་བཞུགས་ཡོད་རེད་བསམ་ནས་དེ་ལ་མེ་ཏོག་ཅིག་གཏོར་བ་ཡིན་ན་ཡང་ཕན་ཡོན་ཚད་མེད་པ་གྲངས་མེད་པ་ཡིན་ཟེར་ནས་མདོ་གི་ནང་ལ་གསལ་པོ་གསུངས་ཡོད་རེད། དེ་དང་འདྲ་བ་རེད། སྤྱིར་བཏང་ཡིན་གཅིག་མིན་གཉིས་དེ་ནས་ཤེས་ནས་དད་པ་ཐོབ་པ་དང་ཤེས་རབ་ཀྱིས་དྲངས་པའི་དད་པ་མེད་ན་ཡང་དེ་ནས་ཅིག་བཅོམ་ལྡན་འདས་ལ་མི་ཕྱེད་པའི་དད་པ། དེ་ནས་ཅིག་དེ་ཡི་མཚན་བཟུང་དེ་ཡི་མཚན་སྔགས་འདོན། དེ་བཅོམ་ལྡན་འདས་ཡིད་ལ་དྲན། དེ་འདྲ་ཞིག་གསོལ་བ་བཏབ་ཀྱི་ཡིན་ན་ཕན་ཡོན་མེད་པ་ད་མ་རེད། ལ་ལས་ཀྱི་ད་དེ་ཕན་ཡོན་ཁྱོན་ནས་ཡོད་མ་རེད་དེ་གསུངས་ཏེ་ཡོད་རེད། དེ་འདྲ་ཅིག་མ་ཡིན་ས་མ་རེད་བསམ་གྱི་འདུག་ད་དད་པ་སྐད་ཅིག་ཙམ་བྱས་པའི་དུས་ཙམ་ཕན་ཡོན་ཚད་མེད་པ་ཡོད་པ་དེ་གསུངས་ཡོད་རེད། དེ་ལ་བརྟེན་ནས་ད་ལྟ་དད་པ་གི་དང་པོ་གྲོགས་བྱས། དེ་དད་པ་དེ་གི་གྲོགས་བྱས་ནས་དེ་ནས་དད་པ་ལ་བརྟེན་ཏེ་དེ་ནས་ཐོས་པ་ཐོས་པའི་ཤེས་རབ་སྐྱེ། དད་པ་ལ་བརྟེན་ཏེ་དེ་ནས་བསམ་པའི་ཤེས་རབ་སྐྱེ། དད་པ་ལ་བརྟེན་ཏེ་སྒོམ་པའི་ཤེས་རབ་སྐྱེ་གི་རེད་བ། བཅོམ་ལྡན་འདས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི་དད་ཅན་སྙིང་རྗེ་ཆོས་ལ་བརྟེན། ཤེས་རབ་འཕེལ་ཕྱིར་ཡང་དག་རིག། འདི་ཡི་གཙོ་བོ་ཤེས་རབ་སྟེ། དེ་སྔོན་འགྲོ་བ་དད་པ་ཡིན་ཟེར། གསལ་པོ་གསུངས་ཡོད་རེད་ད། དད་ཅན་སྙིང་རྗེ་ཆོས་ལ་བརྟེན་ཟེར་དང་པོ་དད་པའི་གྲོགས་བྱས་ནས་ཆོས་ལ་འཇུག་དགོས་ཀྱི་རེད། དེ་ནས་དེའི་རྗེས་སུ་རིམ་པ་གཉིས་པ་ལ་ཤེས་རབ་སྐྱེ་དགོས་ཀྱི་རེད། ཤེས་རབ་རྒྱུད་ལ་སྐྱེས་ན་ག་རེ་ཕན་གྱི་རེད་ཟེར་ན་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ནི་མ་ནོར་བ་དེ་མཐོང་ཐུབ་ཀྱི་རེད། ཤེས་རབ་ལྡན་ཕྱིར་ཡང་དག་རིག་ཟེར། ཡང་དག་རིག་ཟེར་ཡ་དེ་ཡང་དག་པའི་གནས་ཚུལ་རིག་གི་རེད། མཐོང་གི་རེད། འདི་གཉིས་ཀྱི་ནང་ནས་གཙོ་བོ་ག་རེ་ཟེར་ན་དད་པ་དང་ཤེས་རབ་གཉིས་ཀྱི་ནང་ནས་གཙོ་བོ་དེ་ཤེས་རབ་རེད་གསུངས་པ་རེད། འདི་གཉིས་གཙོ་བོ་ཤེས་རབ་དེ་རེད། ཡིན་ན་ཡང་དེ་འདྲ་བའི་གི་ད་ཐོས་བསམ་སྒོམ་པའི་ཤེས་རབ་དེ་སྐྱེ་ཡ་ལ་དྲང་ཡ་ལ་དེ་ནི་སྔོན་དུ་དད་པ་འགྲོ་དགོས་ཀྱི་རེད་གསུངས་པ་རེད་བ། འོ་དེ་རེད། དེ་འདྲ་ཡིན་དུས་སློབ་མ་བཟང་པོ་ཟེར་ཡ་དེ་ད་རྒྱུད་དུལ་བ་ཞི་ཞིང་དུལ་བ་བག་ཡོད་པ་ཅིག་དགོས་ཀྱི་འདུག་བ། ཐོས་གྲགས་ཞི་ཞིང་དུལ་བ་སྒོམ་དང་ཉོན་མོངས་མེད་པ་ཟེར་དུས་ད་ཡོངས་གྲགས་ལ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཐོས་བསམ་པ་ཟེར་ཡ་དེ་དཔེར་ན་དཔེ་ཆ་བ་ཟེར་ཡོད་རེད། ད་དཔེ་ཆ་བ་ཟེར་དུས་ཙམ་པ་ལ་ཡང་ཅིག་ང་ཚོ་དེང་སང་བསམ་བློ་བཏང་སྟངས་དེ་ཅིག་མ་འདྲ་བ་ཅིག་ཡང་ཅིག་དགོངས་པ་བཞེས་སྟངས་དེ་ཡག་པོ་ཅིག་མེད་ན་ནི་ཡང་ཅིག་ཕྱག་ལ་ཕྱག་དཔེ་ཅིག་བསྣམས། དེ་ནས་ཅིག་བཤད་གྲྭ་བ་ཡིན་ཟེར་བའི་སྐབས་སུ་ཅིག་སུ་དང་ཡང་མ་མཐུན་ཡོན་མཐུན་འདྲ་ཅིག་རེད་འདུག་བ། སྐད་ཆ་ཅིག་བཤད་ན་ཡང་དེའི་ཚིག་ཇ་རེ་རེ་འདི་ངན་འདྲ་ཅིག་དེ་ནས་ཕ་ནས་ཅིག་དེ་མཐོང་སོང་ན་དེ་ཅིག་དེ་ན་ཡང་ཅིག་མ་འདོད་འདོད་འདྲ་ཅིག་བྱས་དེ་ངན་འདྲ་ཅིག་ད་ཁམས་པའི་སྐད་རེད་བ། ཅིག་མ་རང་རང་འདྲ་ཅིག་བྱས་དེ་ངན་འདྲ་བ་ཅིག་ཕ་ནས་རེད་ཟེར་བ་དེ་ཡང་ཅིག་མ་རེད་ཡོང་འདྲ་བ་ཅིག་སུ་དེ་ནས་ཅིག་བྱས་ནས་ཕ་ནས་མ་རེད་ཟེར་ན་དེ་རེད་ཡོང་འདྲ་བ་ཅིག་བྱས་དེ་ངན་ཅིག་ འཇིག་རྟེན་ན་མ་འགྲིག་པའི་ལས་ཀ་བྱེད་པ་རེད། དེ་ཡག་པོ་མ་རེད་བསམ་གྱི་འདུག་དེ་འདྲ་མ་རེད། དཔེ་ཆ་བ་གསུངས་ཏེ་ག་རེ་ཟེར་ན། ཕྱག་དཔེ་ནང་ནས་གསུངས་བཞག་པའི་དོན་དག་གང་དང་གང་ཞིག་བླང་དུ་རུང་བ། གང་དང་གང་ཞིག་སྤང་དུ་རུང་བ། དེ་འདྲ་གི་སྤང་བླང་རྣམ་གཞག་དེ་རྒྱུད་ལ་རྒྱག་ཡོང་དུས་དེ་ནི་ཐོས་དང་ཤེས་བཞིན་དུལ་བ་ཞི་ལྷོད་བག་ཡོད་དགོས་རེད་གསུངས་པ་མ་གཏོགས། དེ་ནི་འཇིག་རྟེན་པ་དང་མ་མཐུན་པ་དེ་འདྲ་ཞིག་གང་བྱུང་མང་བྱུང་བྱས་ནས་ཡོད་རེད་ཅེས་ཡིན་ས་མ་རེད། དེ་ནི་སྒོམ་རྟགས་ཉོན་མོངས་མེད་པ་ཟེར། སྒོམ་པའི་རྟགས་ཟེར་དེ་དེ་ནི་མདོ་གསུམ་ཕྱོགས་གསུམ་ཞུ་གི་ཡོད་རེད། ད་ཐུན་མོང་དུ། ཨ་ནི་ཐུན་མོང་མ་ཡིན་པ་ཡིན་ན་ནི་ད་མང་པོ་ཅིག་ནི་རི་ཁྲོད་པ་ཟེར། ཨ་ནི་སྔ་མ་འདྲ་བོ་ཡིན་ན་ནི་ཡེ་རི་ཁྲོད་པ་ཡང་རི་པ་ཟེར་བ་རེད། དེ་འདྲ་བོ་ཡོད་རེད། ད་རི་ཁྲོད་ཁོ་ན་ཨ་ནི་འདི་ཚེ་དང་སྒྲུབ་པ་སྙོམས་ཟེར་བ་དེ་དེ་ནི་ཅིག་ཚེ་འདི་བློས་བཏང་ནས་མིང་སྙན་གྲགས་ཐོབ་གོ་གནས་ད་འཇིག་རྟེན་འདི་ཆ་ཚང་འདི་བློས་བཏང་ནས་ཨ་ནི་ཚེ་དང་སྒྲུབ་པ་སྙོམས་པ་བཟང་པོ་སྨོན་ལམ་རྒྱབ་པའི་སྐབས་ལ་ཚེ་དང་སྒྲུབ་པ་སྙོམས་པར་བྱིན་གྱིས་རློབས་ཟེར་གྱི་འདུག་བ། དེ་ཟེར་གྱི་འདུག་བ། ད་ཡ་རེ་ནས་འགྲོ་ས་དུ་མ་ཡོང་མེད་ཟེར་གྱི་ཡོད་རེད། དེ་འདུག་བ། ཡ་རི་ཁྲོད་ལ་འགྲོ་གི་ཡིན། དེ་ནི་རི་ཁྲོད་ག་བ་རེད་ཟེར་ད་གནས་ངེས་པ་མེད་པ་རེད། རེད་དང་དེ་ལ་ནི་རི་ཡི་བུ་བྱས། ན་བུན་གྱི་གོས་གྱོན་ཟེར་ད་སྨུག་པ་གོས་གྱོན་ཟེར་གྱི་རེད་བ། ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་མ་ཁུར་ཟེར་ལྟོ་གོས་གཏམ་གསུམ་བློས་བཏང་བཞག་པ་རེད། རེད་འདུག་བ། དེ་འདྲ་ཡིན་དུས་ད་མ་ཕན་མེད་ཟེར་བ་རེད། དེ་འདྲ་མ་ཡིན་པ། དེ་ནས་ཡང་སྒོམ་ཆེན་ཟེར་བའི་སྐབས་སུ་ཡིན་ན་རི་ཁྲོད་ལ་ཕེབས། རི་ཁྲོད་ལ་བཞུགས་ལོ་ཁ་ཤས་ཙམ་མར་ཕེབས་པའི་ཙམ་པ་ལ་ཡང་དེ་ནས་སྤྲོས་པ་རྒྱས་པོ་ཡང་ཅིག་འཆར་གཞི་མང་པོ་བྱུང་ཡོད་མཁན་དེ་འདྲ་བྱུང་བ་ཡིན་ན་དེ་སྒོམ་ཆེན་ཡག་པོ་མ་རེད། དེ་ལ་བརྟེན་ནས་དཔལ་སྤྲུལ་རིན་པོ་ཆེ་དང་དཔལ་སྤྲུལ་རིན་པོ་ཆེ་ད་སྒོམ་ཆེན་སྐྱོན་མང་པོ་ཅིག་གསུངས་ནས་ཞབས་ལ་གདམས་ངག་ཅིག་ལ་མཇལ་སོང་། འོ་དེ་འདྲ་ཡིན་དུས་ད། ཚེ་དང་སྒྲུབ་པ་སྙོམས་པ་ཟེར་ཡ་དེ་ང་ཚོ་ཚེ་བློས་བཏང་དགོས་རེད། ཚེ་འདི་བློས་བཏང་ཡ་ལ་ལྐུགས་པ་ཨུ་ཚུགས་བྱས་ནས་ཚེ་བློས་བཏང་ཡ་ཡོད་མ་རེད། ད་རྒྱུ་མཚན་ཤེས་དགོས་ཀྱི་རེད། ཤེས་རབ་ཀྱིས་དྲངས་པའི་དད་པ། དེ་ནི་དད་པས་དྲངས་པའི་ཤེས་རབ། དེ་ལ་བརྟེན་ནས་དེ་ནི་ཡིན་པ་དང་མ་ཡིན་པའི་གནས་ཚུལ་དེ་ཚོ་གསལ་པོ་ཤེས། སྐྱོན་དང་ཡོན་ཏན་དེ་ཚོ་སོ་སོས་ཤེས་པའི་ཤེས་རབ་ཀྱི་སྟོབས་ཀྱིས་ངེས་ཤེས་དྲངས་པས་དེ་ནི་དེ་ལ་བརྟེན་ནས་ཚེ་འདི་བློས་གཏོང་བ་ལ་སྤྲོ་བ་དང་མོས་པ་དང་དེ་འདྲ་ཞིག་ཡོད་པ་དང་ཚེ་འདི་བློས་བཏང་ནས་ཚེ་དང་སྒྲུབ་པ་སྙོམས་དགོས་རེད་མ་གཏོགས་ལྐུགས་པ་ཨུ་ཚུགས་བྱས་ནས་ཤེས་རབ་ཀྱིས་བརྟག་ཞིབ་མ་བྱས་པར་དེ་ག་ཚོད་ལྐུགས་པ་ཨུ་ཚུགས་བྱས་ནས་ཚེ་དང་སྒྲུབ་པ་སྙོམས་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་པ་ཡིན་དུས་སློབ་མ་བཟང་པོ་ཟེར་ཡ་དང་པོ་ཆོས་ལ་དད་པ་ཡོད་པ་ཅིག་དགོས་རེད་གསུངས་པ་རེད། དེ་ནས་བླ་མ་ལ་དད་པ་དགོས་པ་རེད། བླ་མ་ལ་དད་པ་ཟེར་མཁན་དེ་ཡང་བླ་མ་ལུང་ཚན་གྱི་དབྱེ་བ་ཕ་ཡུལ་གཅིག་པ་རེད། དེ་ལ་བརྟེན་ནས་བླ་མ་ལ་དད་པ་སྐྱེ་བ་འདྲ་བོ། ཆོས་ལུགས་གཅིག་པ་ཡིན་པ་ལ་བརྟེན་ནས་བླ་མ་ལ་དད་པ་སྐྱེ་བ་འདྲ་བོ། བླ་མའི་བཟོ་ལྟ་དང་ཡོད་ད་དེ་གཅིག་གི་ཆ་བྱད་དེ་ཚོ་ཡག་པོ་ཡོད་པ་ལ་བརྟེན་ནས་བླ་མ་ལ་དད་པ་སྐྱེ་བ་འདྲ་བོ་དེ་འདྲ་མ་ཡིན་པ། དེ་ནས་ཅིག་བླ་མའི་ཐུགས་རྒྱུད་ཀྱི་ཡོན་ཏན་ལ་བསམ་ནས་ད་ལྟ་བླ་མའི་ཐུགས་རྒྱུད་ཀྱི་ཡོན་ཏན་དེ། དེ་ནས་བླ་མ་ལ་བླ་མ་བསྟེན་ཅིང་བསྟེན་ཅིང་ད་ལྟ་རང་རྒྱུད་ག་རེ་ཟེར་དགོས་རེད། དེ་ནས་ཉོན་མོངས་པ་དེ་ཚོ་བྲལ་བ་དེ་ནས་ཆུང་དུ་ཆུང་དུ་འགྲོ་ཐུབ་ཡ། དེ་ནས་རྒྱུན་ཇེ་ཆེ་ཇེ་ཆེ་ཇེ་ཇེ་ཇེ་འཕེལ་ཇེ་འཕེལ་ལ་འགྲོ་ཐུབ་ཡ། ཨོ་ད་དེ་འདྲ་ཞིག་དགོས་ཀྱི་རེད་གསུངས་པ་རེད། ད་དེ་འདྲ་ཡིན་དུས་དེ་འདྲ་ཅིག་གིས་ད་བླ་མ་ལ་བསྟེན་ནས་བསྟེན་ཐུབ་ཀྱི་ན་ད་སློབ་མ་བཟང་པོ་ཟེར་བ་རེད། ད་བླ་མ་མཁས་པ་དག་ལ་རྟག་ཏུ་བསྟེན་པར་བྱ། བླ་མ་མཁས་པ་ཟེར་བའི་སྐབས་སུ་ད་དེ་ནས་བླ་མ་མཁས་པ་ཟེར་བའི་སྐབས་སུ་བཤད་ཤེས་པ་ཙམ་མ་ཡིན་པ། དེ་ནས་རྟོགས་པས་བདག་རྒྱུད་གྲོལ། ཐུགས་རྗེས་གཞན་རྒྱུད་སྨིན་མཁན་དེ་འདྲ་ཞིག་བླ་མ་ཞིག་བསྟེན་དགོས་རེད། རྟོགས་པས་བདག་རྒྱུད་གྲོལ། ཐུགས་རྗེས་གཞན་རྒྱུད་སྨིན་པའི་བླ་མ་ཞིག་བསྟེན་དགོས་པ་རེད། དེ་འདྲ་གི་བླ་མ་དེ་ཡང་སྤྱིར་བཏང་གི་ད་ཐོབ་གོ་གནས་ཟེར་ན་མི་འདུག་མིང་སྙན་གྲགས་ཟེར་ན་མི་འདུག་དེ་འདྲ་ལ་བརྩི་རྒྱུ་མ་ཡིན་པ། དེ་ནས་ཅིག་བླ་མ། དེ་ནས་ཅིག་བྱམས་དང་སྙིང་རྗེ་གི་རྒྱུན་སྐྱོང་བསྡད་མཁན། དེ་ནས་རྟོགས་པས་བདག་རྒྱུད་གྲོལ། དེ་ནས་ཐུགས་རྗེ་གིས་གཞན་རྒྱུད་སྨིན་བསྡད་མཁན་དེ་འདྲ་ཞིག་དགོས་ཀྱི་རེད་གསུངས་པ་རེད། འོ་དེ་འདྲ་ཡིན་དུས་ད། འོ་དེ་འདྲ་བའི་དེ་ནས་ཅིག་བླ་མ་བསྟེན་དགོས་ཀྱི་རེད། དེ་ནས་བླ་མ་དེ་བསྟེན་ནས། བླ་མ་དེ་འདྲ་ཞིག་བསྟེན་ནས་དེ་ནས་སློབ་མ་བཟང་པོ་བླ་མ་གུས་ལྡན་ཟེར་ད་བླ་མ་ལ་གུས་པ་རྒྱག་པ་དགོས་ཀྱི་རེད། གུས་པ་ཟེར་བའི་སྐབས་བླ་མ་ལ་གུས་ཞབས། བླ་མ་ལ་གུས་ཞབས་ཟེར་བའི་སྐབས་སུ་ལ་ཡང་བླ་མ་ཕེབས་ཡོད་ཙམ་པ་ལ་སྤྱིར་བཏང་གི་བོད་ཀྱི་ལུགས་སྲོལ་ཅིག་ཡོད་རེད། ང་ཚོ་ཡང་ལྕེ་རིང་པོ་ཅིག་བརྐྱངས། དེ་ནས་མགོ་ཞིག་ཕེབས་ནས་བླ་མ་ཕེབས་ཡོད་ཙམ་པ་དང་ཟེར་ཏེ། དུས་རྒྱུན་ཙམ་ལྕེ་བརྐྱངས་ནས་ང་ཚོ་ལྕེ་རིང་པོ་བརྐྱངས་འདུག་ད་ཚོ་ལྕེ་ཟུག་རྒྱབ་ཡོད་མ་རེད་ཀྱང་། དེ་ནས་བླ་མ་མང་པོ་ཕེབས་ཡོད་ན་ལྕེ་བརྐྱངས་ནས་བརྐྱངས་ཚད་རེད་དོ། དེ་ནས་དེ་མགོ་ཕེབས་ཕེབས་ཚད་རེད། དེ་གང་ལྟར་ཀྱང་འདི་ན་ཡང་ཅིག་དེ་པགས་པ་བཤུས་ནས་ཕེབས། འོ་དེ་འདྲའི་གུས་ཞབས་ཟེར་ཡོད་མ་རེད། ད་དེའི་གུས་ཞབས་དེ་གསུང་གི་ཡོད་ས་མ་རེད། རེད་འདུག་བ། སློབ་མ་བཟང་པོ་བླ་མ་གུས་ཡོད་ས་རེད། དེ་འདྲ་མ་རེད། བླ་མ་དང་ཀི་ལོ་མི་ཊར་1་ཙམ་ཐང་རིང་བའི་ལྕེ་བརྐྱངས་རེད། རེད་འདུག་བ་ཟེར། འོ་དེ་རེད། མཚམས་མཚམས་ཡང་བླ་མ་ཡིན་ནོར་ཤོར་ཡང་ལྕེ་བརྐྱངས་གནང་ཤོར་ཏེ་ཟེར་ཡང་དེ་མ་ཐུབ་འདི་བླ་མ་མིན་པ་ཡང་དེ་འདྲ་ཡོང་གི་ཡོད་རེད། ད་ཆག་སྒོ་མང་པོ་ཡོང་གི་རེད། དེ་འདྲ་ཡིན་དུས་དེ་འདྲ་བའི་གུས་ཞབས་མ་ཡིན་པ། བླ་མ་གུས་ལྡན་ཟེར་སེམས་ཀྱི་གཏིང་ནས་བླ་མ་སངས་རྒྱས་དངོས་ཡིན་བསམ་པའི་མོས་གུས་ཅིག་དགོས་རེད་ཟེར། སྔགས་ཕྱོགས་སུ་ད་དེ་རེད་བ། བླ་མ་སངས་རྒྱས་དབྱེར་མེད་དུ་ཤེས་དགོས། བླ་མ་སངས་རྒྱས་དངོས་ཡིན་བསམ་པ་དགོས། ད་མཚན་ཉིད་ཐེག་པའི་སྐབས་སུ་དེ་གསུང་གི་ཡོད་མ་རེད། དགེ་བའི་བཤེས་གཉེན་དང་སངས་རྒྱས་ཀྱི་སྤྲུལ་པ་རེད་གསུང་ཡ་འདྲ་བོ། ལོངས་སྤྱོད་རྫོགས་པའི་སྐུ་རེད། སྤྲུལ་པའི་སྐུ་རེད་ཟེར་ཡ་འདྲ་མང་པོ་གསུང་གི་ཡོད་རེད། གསང་སྔགས་སྐབས་སུ་ད་ནི་བླ་མ་སངས་རྒྱས་དངོས་ཡིན་བསམ་པའི་དེ་ལ་བསམ་བློ་བཏང་ནས་དེ་ནི་ང་ཚོ་དུས་རྒྱུན་འདོན་པ་འདོན་པའི་སྐབས་སུ་ལ་ཡང་ཞལ་འདོན་གསུང་པའི་སྐབས་སུ་ལ་ཡང་གསུང་གི་ཡོད་རེད། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དེ་གསུང་གི་ཡོད་རེད་བ། དེ་ནས་དུས་རྒྱུན་འདོན་ཡོང་དུས། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་། ཅི་མཛད་ལེགས་པར་མཐོང་ནས་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར། བླ་མའི་བྱིན་རླབས་སེམས་ལ་འཇུག་དགོས་འདུག་བ། བླ་མའི་བྱིན་རླབས་སེམས་ལ་འཇུག་པ་ན་ཨ་ནི་དཔལ་ལྡན་བླ་མའི་རྣམ་པར་ཐར་པ་ཟེར། ད་ནི་རྗེ་བཙུན་ཏེ་ལོ་པ་ལ་ཡང་ནཱ་རོ་པས་ག་འདྲ་སེ་བསྟན་འདུག་རྣམ་ཐར་གྱི་ཆེ་བ། དེ་ག་ནང་བཞིན་ནཱ་རོ་པ་ལ་དེ་ནི་སྒྲ་སྒྱུར་མར་པ་རྒྱལ་པོ་མར་པ་ལོ་ཙཱ་གིས་ག་འདྲ་སེ་བསྟན་འདུག་དེ་ནི་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བ་ལ་དེ་ནི་རྗེ་བཙུན་མི་ལ་རས་པས་ག་འདྲ་སེ་བསྟན་འདུག་མི་ལ་རས་པ་ལ་དེ་ནི་དྭགས་པོ་རིན་པོ་ཆེ་གིས་ག་འདྲ་སེ་བསྟན་འདུག་འོ་དེ་འདྲ་བའི་གི་ད་རྣམ་ཐར་གྱི་ཆེ་བ་དེ་ཚོ་ང་ཚོ་ལ་མེད་པ་མ་རེད། ཡོད་པ་རེད། ཡ་མིག་དཔེ་ལྟ་ས་ཡོད་རེད། བསམ་གྱིས་མི་ཁྱབ་པའི་རྣམ་ཐར་དེ་འདྲའི་བཞུགས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ད་དེ་ཚོ་འདྲ་བོ་ཅིག་གི་ད་བླ་མ་ལ་ཡ་དད་པ་བྱེད་སྟངས་དེ་འདྲ་ཞིག་རེད་མ་གཏོགས། དེ་ནི་བླ་མ་ཞལ་འཛུམ་པའི་སྐབས་སུ་ལ་ཡ་བླ་མ་ལ་དད་པ་ཡོད་ཟེར་བ་འདྲ་བོ། ཡང་བླ་མ་དེ་ཚོ་ངོ་ནག་པོ་ཡིན་དུས་ཙམ་པ་ལ་ང་རང་ཡང་ངོ་ནག་པོ་ཡིན་དེ་འདྲ་ཞིག་བསྡད་པ། འོ་དེ་འདྲ་རེད་འདུག་བ། འོ་དེ་འདྲ་བོ་ཨ་ནི་ཡང་ཅིག་རྐྱེན་ལ་རག་ལས་ནས་དེ་འདྲ་གི་ཡང་དཀའ་ངལ་ཅིག་ཡང་འགའ་ཤས་བླ་མ་བཞུགས་པའི་སྐབས་སུ་ལ་དད་པ་ཡོད་མདོག་མདོག་ཨ་ནི་བླ་མ་མེད་པའི་སྐབས་སུ་ལ་ཡང་བརླག་འགྲོ་བ་རེད། དེ་དད་པ་དེ་བླ་མ་ལ་དད་པ་ཟེར་བའི་ཟེར་བ་དེ་བླ་མ་ལ་དཔེ་ལེགས་བཤད་ཟེར་ད་དེ་རེད་སོ། བོད་པའི་སྐད་ལ་དཔེ་ལེགས་བཤད་ཟེར་ཡ་དེ་རེད་འདུག་དེ་འདྲ་རེད། དེ་འདྲ་གི་འགྲོ་ཡ་ཉེན་ཁ་ཡོད་པ་རེད་ད། དེ་འདྲ་རྣམ་པ་ཀུན་ཏུ་ལ་ཡོང་གི་མ་རེད་བ། ཡིན་ན་ཡང་དེ་འདྲ་མ་ཡོང་བ་མ་སྲིད་པ་རེད། ཡོང་བ་སྲིད་པ་རེད། དེ་འདྲ་ཡིན་དུས་ད་ལྟ་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་ཟེར། སྐད་ཅིག་ཙམ་ཡང་ལོག་ལྟ་ཟེར་དུས་ད་བླ་མ་སངས་རྒྱས་དངོས་ཡིན་བསམ་ཚར་བའི་གི་ངེས་ཤེས། ཤེས་རབ་ཀྱིས་དྲངས་པའི་ངེས་ཤེས་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེས་ཚར་ན། དེ་ནས་བླ་མའི་སྤྱོད་ལམ་དེ་བཟང་ངན་གང་ལ་གང་སྣང་ན་ཡང་འོ་དེ་གདུལ་བྱ་འདུལ་བའི་ཐབས་ལ་དགོས་པ་ཡོད་རེད། རྒྱུ་མཚན་ཡོད་རེད། དེ་ལ་སྐྱོན་ཡོད་མ་རེད། སྐྱོན་ཡོད་པར་མཐོང་མཁན་ང་རང་ལས་མ་དག་པའི་རྣམ་པར་རྟོག་པ་གིས་མཐོང་བ་རེད་མ་གཏོགས་ངོ་བོ་ལ་སྐྱོན་ཡོད་མ་རེད། དེ་ཐམས་ཅད་ཡང་དངོས་དང་བརྒྱུད་ནས་གདུལ་བྱ་འདུལ་བའི་ཐབས་རེད་བསམ་པའི་ངེས་ཤེས་སྐྱེ་ཡོང་བ་རེད་བ། དེ་ནི་དེ་ངེས་ཤེས་སྐྱེ་ཡོང་བ་རེད། ད་དེ་འདྲ་ཡིན་དུས་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། ད་ཅི་གསུང་ཚད་མར་གཟིགས་པ། ཅི་མཛད་ལེགས་པར་མཐོང་བ་ཟེར་དེ་རེད་བ། ག་རེ་གནང་བ་ཡིན་ན་ཡང་ད་དེ་རྣམ་ཐར་དེ་ཚོ་ཡོད་མ་རེད། དཔེར་ན་ནཱ་རོ་པ་ལ་ཏེ་ལོ་པ་གིས་ག་འདྲ་སྡུག་བཏང་དགོས་རེད་བ། ཡིན་ན་ཡང་ལོག་ལྟ་སྐྱེས་མི་འདུག་བ། དཔེ་ཅིག་ད་ནི་རྗེ་བཙུན་མར་པ་སྒྲ་སྒྱུར་རྒྱལ་པོ་མར་པ་ལོ་ཙཱ་བས་ད་ནི་སྒྲ་སྒྱུར་གྱི་ང་ཚོ་རྗེ་བཙུན་བཞད་པ་རྡོ་རྗེ་མི་ལ་རས་པ་ལ་ཡང་ད་ནི་ག་འདྲའི་སྡུག་པོ་བཏང་འདུག་ད་འཇིག་རྟེན་མིག་གིས་མཐོང་ཚུལ་བསམ་བློ་བཏང་ན་ཡང་བློས་མི་ཤོང་བ་ཅིག་རེད་བ། སྙིང་སྟོབས་ཆེན་པོ་དགུ་དང་པོ་ཡོང་བ་ལ་ད་ནི་ཡུམ་བདག་མེད་མ་བྱམས་སྙིང་རྗེ་ཆེ་དྲགས། རྟེན་བུད་མེད་དབང་དུ་སོང་། ལྷག་པར་དུ་དེ་བྱམས་སྙིང་རྗེ་ཆེ་དྲགས་པའི་དབང་གིས་སྙིང་སྟོབས་ཆེན་པོ་བརྒྱད་མ་གཏོགས་དེ་ནི་བྱུང་ཐུབ་མ་སོང་གསུངས་རྣམ་ཐར་ཞིག་འདུག་བ། འོ་དེ་འདྲ་རེད། ད་དེ་འདྲ་བའི་དཀའ་བ་སྤྱད་ཡོད་རེད། དཀའ་བ་སྤྱད་མཁན་ངོས་ནས་ཆ་བཞག་པ་ཡིན་ན་ཡང་བླ་མས་གང་གསུངས་པ་དེ་དང་དུ་བླངས་ནས་དཀའ་བ་ག་འདྲ་ཞིག་སྤྱད་འདུག་རེད་བ། ཅི་གསུང་ཚད་མར་འཛིན་པའི་རེད། ཅི་མཛད་ལེགས་པར་མཐོང་བ། ཅི་གསུང་ཚད་མར་འཛིན་པའི་རྟགས་དེ་ག་རེ་དགོས་ཡོད་ཟེར་ན་འབྲས་རྟགས་དེ། དེ་ནི་བླ་མས་གང་གསུངས་པ་དེ་སྒྲུབ་ཀྱི་ཡོད་རེད་བ། ད་དེ་རིང་སང་འདྲ་བོ་ཆ་བཞག་པ་ཡིན་ན། དེ་ནི་སྒལ་པ་སྒང་ལ་རྡོ་ཞིག་ཁྱེར་ནས་ཕར་ནས་ཡར་ཤོག་ཟེར་བ་ནི་སང་ཉིན་མཐོང་ཡ་ཡོད་མ་རེད་འགྲོ་ཟེར་བ། སྒོ་དེ་ཡིད་ཆེས་ཐག་ཆོད་རྒྱག་ནས་རེད་བ། ཁྱོད་འདྲ་བོ་ཅིག་བླ་མས་མ་ཐུག་པར་ཤོག་ཟེར་ཡ་འདྲ་བོ་ཞིག་འཛམ་བུ་གླིང་ལ་བླ་མ་མང་པོ་ཡོད་ངེས་མི་འདུག་ད་ཁྱོད་འདྲ་བོ་ཐུག་ཡ་འདུག་ད་ནི་སྐྱེ་བ་སྔོན་མ་ལས་ངན་པ་བསགས་པའི་འབྲས་བུ་ཉིན་མཚན་རེད་མ་གཏོགས། ཟེར་ན་འདྲ་བོ་ད་དེ་འདྲ་ཡིན་གྱི་རྒྱ་དེ་འགྱུར་འགྲོ་གི་རེད། འགྲོ་ཐག་ཆོད་ཡིན་ས་རེད། ངས་བསམ་བློ་མང་པོ་བཏང་གི་ཡོད། དེ་འདྲ་ཡིན་དུས་ད་སྔོན་མ་ང་ཚོ་བསམ་བློ་བཏང་གི་ཡིན་ན་དེ་འདྲ་ཡིན་ན་བསམ་བློ་དེ་སུ་འདུག་ག་བ་ཡོད་རེད། ད་རུང་ཡང་ང་ཚོ་འཆི་སྲོག་ལ་ཐུག་པའི་འཆི་བ་སྲོག་ལ་ཐུག་པའི་འབེན་བཙུགས་ནས་རོགས་སྲོག་འབེན་ལ་བཞག་ནས་ད་ནི་ཅིག་བླ་མའི་བཀའ་གང་གནང་གི་འདུག་དང་དུ་བླངས་ཡོད་པའི་སྐབས་སུ་ད་ནི་ཅིག་སྐུ་ཚེ་སངས་རྒྱས་ཚེ་ཐོས་པའི་ཐར་པའི་ལམ་དུ་འདྲེན་ཐུབ་པའི་ནུས་པ་འདུག་བ། འོ་དེ་འདྲ་རེད། ང་ཚོ་ལ་དེ་འདྲ་ནུས་པ་མེད་པ་མ་རེད། ནུས་པ་ཡོད་རེད། ཡིན་ན་ཡང་ང་ཚོ་ནུས་པ་འདི་ཡང་མངོན་དུ་བྱེད་འདོད་ཡོད་མ་རེད། མངོན་དུ་བྱེད་འདོད་ཡོད་མ་རེད་ལ་བྱེད་ཀྱི་ཡོད་མ་རེད་བ། སྤྱིར་བཏང་དུ་ཚོགས་བསགས་ནས་སྒྲིབ་སྦྱང་ནས་ལྷག་པར་དུ་དེ་སེམས་ཀྱི་གཡེང་བ་བྱས། དེ་འདྲ་ཡིན་དུས། ཊ་ཊ་པ་ཊ་དང་ཊ་ཊ་པ་ཊ་དེ་མང་དྲགས་པའི་སྐབས་ལ་དེ་གི་ནང་ནས་སེམས་གཡེང་བ་ཤུགས་ཆེ་སོང་དུས་སྙིང་པོ་དོན་གྱི་ཉམས་ལེན་དེ་ད་སོ་སོའི་རྒྱུད་ལ་ཡོད་ན་ཡང་དེ་ནི་ད་ཉེ་དྲགས་པས་ངོ་མ་ཤེས་ཟེར་ཡ་དེ་རེད་འདུག་བ། ད་ཐག་དྲགས་པས་ཡིད་མ་ཆེས་ཟེར་ཡ་དེ་ད་ལྟ་འདི་གྲུབ་ཐོབ་ཆེན་པོ་རྣམ་གྲོལ་གྱིས་དེ་ནས་བཤམས་པའི་ད་ཕྱག་ཆེན་ནང་ནས་འདི་གསུངས་འདུག་བ། འོ་དེ་རེད་ད། ཉེ་དྲགས་པས་ངོ་མ་ཤེས། སླ་དྲགས་པས་ཡིད་མ་ཆེས་རེད། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད་འདུག་དེ་འདྲ་ཡིན་དུས་ད་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ་སྐད་ཅིག་ཙམ་ཅི་མཛད་ལེགས་པར་མཐོང་ནས་མོས་གུས་ཀྱིས། ད་མོས་གུས་དེ་འདྲ་ཞིག་དགོས་ཀྱི་ཡོད་རེད། དེ་ལ་མོས་གུས་ཕངས་མེད་མེད་པ་ཟེར། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་བླ་མ་ཁྱེད་ལ་བསྟེན་ཡིན། ཁྱེད་ལས་རེ་ས་གཞན་སུ་ཡང་མེད། ཁྱེད་རང་སྐྱབས་ཡིན། འདི་ཚེ་འདི་ལ་ཡིན་ན་ཡང་སྐྱབས་སུ་མཆིའོ། སྐྱབས་སུ་འོས་པའི་ཡུལ་ཁྱེད་རང་མ་གཏོགས་མེད། ཚེ་ཕྱི་མ་ལ་ཡང་ཁྱེད་ཀྱིས་སྐྱབས་རོགས། བྱང་ཆུབ་མ་ཐོབ་ཀྱི་བར་དུ་ཁྱེད་ཀྱིས་སྐྱབས་རོགས་ཟེར་ནས་ད་བློ་སྙིང་བྲང་ཁོག་ཆ་ཚང་དེ་སྤྲད་ནས་ད་ལྟ་ཁྱེད་མ་གཏོགས་གཞན་རེ་ས་རེ་སུ་ཡང་མེད་བསམ་པའི་དེ་འདྲའི་གི་ད་ཡིད་ཆེས་ཀྱི་འུ་ཐུག་བ། དེ་འདྲ་བ་ཡོང་ན་དཀའ་ལས་ཁག་པོ་ཡིན་པ་རེད། ཡོང་གི་རེད། དེ་རེད། ད་ལྟ་ཨ་གསར་ཟེར་བ་རོ། བླ་མ་གཅིག་བསྟེན། ཉི་མ་ཁ་ཤས་ཤིག་མཉམ་དུ་ལ་ཡ་ད་དེ་དེ་ནས་སྐྱོན་ཡོན་ཏན་མཐོང་གི་ཕར་བཞག་སྐྱོན་དེ་དང་པོ་མཐོང་གི་རེད། མཐོང་གི་འདུག་བ། སྐྱོན་མཐོང་གི་རེད། ད་ཉི་མ་ཁ་ཤས་ཙམ་ནས་བླ་མ་དེ་དེ་འདྲ་ཞིག་རེད། གཉིས་དེ་འདྲ་ཞིག་རེད། གསུམ་དེ་འདྲ་ཞིག་རེད། དེ་ནང་དུ་གཡུག་བཞག་ཨ་གསར་རེད། ད་ང་ཚོ་ཅིག་ཡང་བླ་མ་གཞན་དག་ཅིག་བསྟེན། ད་རྒན་བསམ་བློ་དང་དྲང་པོ་འཛིན་གྱི་རེད་ཟེར་བ་དེ་ང་ཚོ་འདི་ལ་གྲོགས་པོ་ཤོག་བླ་མ་ངོ་མ་ཡིན་འཛིན་གྱི་རུང་ཁོ་ལ་མ་སོགས། འོ་དེ་འདྲ་གི་ལོ་རྒྱུས་ཡོད་རེད། ཡོད་རེད། དེ་ནས་ཡང་ལྟ་ལོ་གྲོགས་པོ་ཤོག་ དེ་འདྲའི་ལེགས་པར་མཐོང་ན་མོས་གུས་ད་དེ་འདྲ་ཡོང་གི་ཡོད་རེད། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་གསུངས། ད་དེ་འདྲ་ཡོད་ན་མོས་གུས་ཅིག་ཡོད་ན་དེ་ནས་བླ་མའི་བྱིན་རླབས་སེམས་ལ་འཇུག་གི་རེད། ལུས་ལ་འཇུག་སོང་ན་བླ་མའི་བྱིན་རླབས་སེམས་ལ་འཇུག་གི་རེད་གསུངས་རེད། དེ་ལྟ་བུའི་བྱིན་རླབས་དེ་ག་རེ་བྱིན་རླབས་རེད་ཟེར་ན། སེམས་སྐུ་རྒྱབ་པའི་བྱིན་རླབས་ཡང་མ་རེད། བུམ་པ་དང་གཏོར་མ་ལ་སོགས་བུམ་པ་ལ་བཞག་པའི་བྱིན་རླབས་ཡང་གསུང་གི་ཡོད་མ་རེད། ང་ཚོ་སྐད་ལ་བཏགས་ཡག་གི་སྲུང་མདུད་དང་སྲིད་སྲུང་ཟེར་ཡག་འདྲ་བོ་ཕུར་སྲུང་ཟེར་ཡག་འདྲ་བོ་མང་པོ་འདུག་བ། འོ་དེ་འདྲའི་ནང་བཞག་གི་བྱིན་རླབས་ཡང་ཟེར་གི་ཡོད་མ་རེད། འོ་ན་ག་རེ་ཟེར་ན་དེ་ནི་ཕྱག་རྒྱ་ཆེན་པོའི་རྟོགས་པ། རྫོགས་པ་ཆེན་པོའི་རྟོགས་པ། གནས་ལུགས་མངོན་དུ་གྱུར་པའི་ཡོན་ཏན་དེ་ནི་ང་རང་ཚོ་ལ་གསུངས་པ་རེད། གསུངས་ཡོང་དུས་ང་རང་ཚོ་ཡང་དད་པ་དང་མོས་གུས་ཡང་དག་པ་ཞིག་ཡོད། ཤེས་རབ་ཀྱི་སྣ་དྲངས། དེ་འདྲ་ཅིག་གི་བློ་ཨ་ནི་ཅིག་བཅོས་མ་མ་ཡིན་པ་གི་ད་བརྟན་པ་གདེང་དེ་ནི་ངེས་ཤེས་ཡང་དག་པ་དེ་ཡོད་ཡོད་དུས་དེ་ནི་གཏེར་སྟོན་དེ་ནི་མ་རེད་ད། བླ་མའི་གི་ཐུགས་རྗེ་དང་སློབ་མའི་གི་མོས་གུས་ཡོང་གི་རེད། དེ་ནི་ཨ་ལོང་ལྟ་བུ་ཆགས་ཏེ་ད་དད་པའི་ང་ཚོ་ཡང་དེ་འདྲ་ཟེར་གི་ཡོད། དད་པའི་ཨ་ལོང་ལ་ཐུགས་རྗེ་སྐྱབས་སུ་འགྲོ་གི་རེད། འོ་དེ་གཉིས་ཀ་འདུག་ཟེར་ནས་འཛུལ་དགོས་ཡོད་རེད། དེ་འཛུལ་ཡག་ལ་བླ་མའི་ངོས་ནས་དེ་ལྟ་བུའི་རྟོགས་པའི་བདག་པོའི་གྲོགས་པ་དང་ཐུགས་རྗེ་གཞན་དོན་གྱི་རེ་བ་ཞིག་དགོས་ཀྱི་རེད། ད་སློབ་མའི་ངོས་ནས་ཡང་བླ་མ་སངས་རྒྱས་དངོས་ཡིན་བསམ་པའི་གི་ཤེས་མ་གཏོགས་རེ་ས་གཞན་མེད་ཟེར། རེ་ས་གཞན་སུ་ཡང་མེད། ཁྱེད་རང་མ་ཤེས། དེ་ལྟ་བུའི་ཆོས་ལས་བླ་མ་ཡིན། ཆོས་ནི་ཡི་དམ་ཡིན། ཆོས་ནི་མཁའ་འགྲོ་ཡིན། ཆོས་ནི་ཆོས་སྐྱོང་ཡིན། ད་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཚང་མ་དང་གཅིག་ཏུ་འཕྲོད་པ་དེ་ཨ་ནི་མགོན་པོ་ཁྱེད་རང་ཡིན་ཟེར། ད་དེ་འདྲ་གཅིག་རེད། དེ་ནས་སོ་སོ་ལ་སྐྱིད་སྡུག་ལེགས་ཉེས་གང་བྱུང་ན་ཡང་སྐྱིད་པོ་བྱུང་ན་ཡང་བླ་མའི་ཐུགས་རྗེ་རེད། སྡུག་པོ་བྱུང་ན་ཡང་བླ་མའི་ཐུགས་རྗེ་རེད། ལས་ངན་ཟད་པའི་གི་རྐྱེན་རེད། དགོས་ཡ་དགོས་ཀྱི་འདུག་ཟེར། ན་རྒ་ཤི་གི་སྡུག་བསྔལ་འདི་ལས་དེ་རིང་འབྱུང་བའི་ཆགས་ཞེན་ཡིན་ཟེར་མི་ལ་རས་པས་གསུངས་འདུག་བ། ན་བ་ལ་དགའ་བ་ཤི་བ་ལ་སྐྱིད། དེ་འདྲ་བྱུང་ན་དེ་ལས་དེ་རིང་འབྱུང་བའི་ཆགས་ཞེན་ཡིན་ཟེར། དང་དུ་བླང་དགོས་རེད། གོ་སྐབས་ཡག་པོ་རེད། བསོད་ནམས་ཆེན་པོ་རེད་གསུངས་པ་རེད། བློ་སྦྱོང་མི་རེད་པ་དེ་འདྲ་གནང་གི་འདུག་བ། དེ་འདྲ་ཡིན་དུས། འོ་ད་ཕྱིན་ཆད་ལེགས་པར་མཐོང་བའི་མོས་གུས་ཟེར། དེ་ནས་བླ་མའི་བྱིན་རླབས་སེམས་ལ་འཇུག་ཡོང་དུས་དེ་ནས་རང་ཡང་བླ་མ་དང་འདྲ་བའི་རྟོགས་པའི་བདག་པོའི་གྲོགས་ཐུགས་རྗེ་ཆེན་པོས་མི་ཐུབ་པ་དཔེ་ལྟ་ས་བླ་མ་ཡིན་དུས་དེ་ནས་བླ་མ་དེ་ཡི་ཡོན་ཏན་དེ་རང་རྒྱུད་ནས་འབྱོར་ཡོང་དུས་ད་སེམས་ཅན་ཕན་ཐོགས་རེད་གསུངས་པ་རེད། དེ་རེད་འདུག་བ། དེ་བས་ན་ང་ཚོས་ཟེར་ད་ལྟ་ཕྱག་ཆེན་བརྒྱུད་པའི་རྒྱུན་བརྒྱུད་པའི་གསོལ་འདེབས་ནང་ན་ཡོད་པ། བརྒྱུད་པ་འཛིན་ནོ་རྣམ་ཐར་བྱིན་གྱིས་རློབས་ཟེར་ཚིག་ཁོ་རང་དེ་ག་རང་རེད་བ། ད་དོན་དག་དེ་ངས་བརྒྱུད་པ་འཛིན་གྱི་ཡིན། བརྒྱུད་པ་འཛིན་གྱི་ཟེར་དུས་ད་ཅིག་ནང་གི་གུ་རུ་འདྲ་ཞིག་བཟོས་ནས་ཕྱག་ཆེན་པ་ཏི་འདྲ་ཞིག་བཟོས་ནས་ངས་འདི་བརྒྱུད་པ་འཛིན་གྱི་ཡིན་ཟེར་བའི་སྐད་ཆ་མ་རེད། རེད་མི་འདུག་བ། ཕྱག་ཆེན་གྱི་གུ་རུ་བཟོ་གི་ཡིན་ཟེར་བའི་སྐད་ཆ་མ་རེད། འོ་ན་ག་རེ་ཟེར་ན་བརྒྱུད་པ་འཛིན་གྱི་ཡིན་ཟེར་དུས་སྔོན་སྦྱོར་ཆུང་ངུ་རྡོ་རྗེ་འཆང་ནས་བཟུང་སྟེ་ད་ལྟ་རང་གི་རྩ་བའི་བླ་མ་དང་མ་ཐུག་པའི་བར་དུ། དེ་ནས་བརྒྱུད་པ་ལ་སེར་མ་ཞུགས་པ། མཁའ་འགྲོའི་ཁ་རླངས་མ་ཡལ་བ། བརྒྱུད་པ་ལ་དམ་སེལ་གྱི་སྐྱོན་མ་ཞུགས་པའི་བརྒྱུད་པ་གསེར་གྱི་བཙོ་མ་ཡང་ཞུན་ལྟ་བུ་ཡོད་བསྡད་པ་འདི་ད་ལྟ་ངེད་ཀྱིས་ཨ་ནི་ཚེ་འདི་ལ་ཡང་ད་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཤེས་རབ་ཡང་དག་པ་རྒྱུད་ལ་སྐྱེས། བླ་མ་ཁྱེད་འདྲ་བ་ཞིག་མཇལ་ནས་དེའི་མདུན་ནས་གདམས་ངག་ཞུས་པ་དེ་ད་ཁྱེད་རྣམས་ཀྱིས་ཞབས་འདྲེན་ཞུ་གི་མེད། དེ་ཡི་བརྒྱུད་པ་དེ་ངས་རྐང་ཚུགས་པ་ཅིག་དང་སེམས་ཅན་ལ་ཕན་ཐོགས་པ། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་ཀྱི་དགྱེས་པ་སྐོང་ཐུབ་པ་ཞིག་ངས་བཟོ་གི་ཡིན་ཟེར་ནས་དམ་བཅའ་དེ་འདྲ་ཞིག་བྱས་ནས་དེ་ང་ཚོ་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད། དེ་འདྲ་བྱས་ནས་བྱས་པ་ཡིན་ན་དེ་བྱིན་རླབས་འཇུག་གི་རེད། བླ་མའི་བྱིན་རླབས་རང་གི་སེམས་ལ་འཇུག་གི་རེད། དེ་མེད་ན་བྱིན་རླབས་འཇུག་གི་མ་རེད་གསུངས་པ་རེད། འཇུག་གི་མ་རེད། ང་ཚོ་གསོལ་འདེབས་བྱེད། དངོས་གཞི་དང་ཕྱག་འཚལ། སྐད་རྒྱབ། བླ་མ་རྒྱག་དགོས་ཟེར་ན་སྐད་ཆེན་པོ་རྒྱབ། གདངས་སྙན་པོ་ག་ཚོད་རྒྱབ་པ་ཡིན་ན་ཡང་དེ་ཕན་ཐོགས་ཡོད་མ་རེད། དེ་ཕན་ཐོགས་ཡོད་མ་རེད། དེ་འདྲ་བའི་ཕན་ཐོགས་ཡོང་ཡ་ལ་རང་ངོས་ནས་ཆ་རྐྱེན་ཚང་དགོས་ཀྱི་འདུག་བསམ་བློ་ག་པར་བཏང་བ་ཡིན་ན། ཆ་རྐྱེན་ག་རེ་ཚང་དགོས་ཀྱི་འདུག་ཟེར་ན་དད་པ་རྣམ་པར་དག་པ་དགོས་ཀྱི་འདུག་དལ་འབྱོར་དོན་ཡོད་དེ་བསམ་དགོས་པའི་བསམ་བློ་དགོས་ཀྱི་འདུག་བརྒྱུད་པའི་གི་ཆེ་བ་བསམ་བློ་བཏང་དགོས་ཀྱི་འདུག་བརྒྱུད་པའི་གི་བྱིན་རླབས་ཀྱི་ཆེ་བ་ཡང་བསམ་བློ་བཏང་དགོས་ཀྱི་འདུག་བྱིན་རླབས་ཟེར་བ་དེ་ག་འདྲ་བྱས་ནས་ཟེར་གྱི་ཡོད། ངོས་འཛིན་མ་ནོར་བ་ཞིག་བྱེད་ཡ་དེ་གལ་ཆེན་པོ་རེད་འདུག་དེ་འདྲའི་གཅིག་གི་དེ་གི་རྣམ་ཐར་ཅིག་རྒྱུད་ལ་སྐྱེ་ཐུབ་པ་ཡིན་ན་ཡོན་ཏན་གྱི་ཆ་ནས་དེ་ནི་བྱིན་རླབས་མ་འཇུག་པ་ལ་ཐེ་ཚོམ་རྩ་ནས་མི་འགྲོ་བ། བྱིན་རླབས་འཇུག་འཇུག་པ་རེད་ད། བླ་མའི་བྱིན་རླབས་གནང་དང་མ་གནང་དང་གནས་སྐབས་ལ་ཅི་ཡང་སྟོན་པའི་བྱིན་རླབས་གནང་མ་གནང་ཟེར་ཡ་དེ་མི་འདུག་བ། རྟག་ཏུ་རེད། ཉི་མ་ལྟ་བུ་རེད། ཟླ་བ་ལྟ་བུ་རེད། གང་དུ་ཡང་ཆགས་ཏེ་ཡོད་རེད། ཡིན་ན་ཡང་རྒྱུད་ལ་འཇུག་མ་འཇུག་ཟེར་ཡ་དེ་རང་རང་གི་སྐྱོན་རེད། ཆུ་ཡི་རྙོག་པ་ཅན་ནང་ནས་ཉི་མའི་གཟུགས་བརྙན་དང་ཟླ་བའི་གཟུགས་བརྙན་ཤར་མ་ཐུབ་པ་ཆུ་ཡི་རྙོག་པའི་སྐྱོན་རེད་མ་གཏོགས་ཟླ་བའི་སྐྱོན་མ་རེད། དེ་ཡང་ཕྱོགས་རིས་ཟེར་གི་མ་རེད། ཕྱོགས་ལྷུང་ཟེར་གི་མ་རེད། རིས་སུ་ཆད་པ་ཟེར་གི་མ་རེད། དེ་འདྲ་ཡིན་དུས་དེ་ལ་བརྟེན་ནས་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་ཡ་དེ་ད་ང་ཚོ་རྣམ་ཐར་དེ་རྒྱབ་དེ་ཡིན་དུས་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས་ཟེར་ཡ་དེ་རེད་འདུག་ད། དེ་མ་གཏོགས་ད་བླ་མ་ཞིག་མཇལ་ཡོང་དུས་ཁ་འདོན་གྱིས་ལ་ཟེར། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། ཕྱག་དབང་ཞིག་གནང་རོགས་གནང་ཟེར། དེ་ཕྱག་དབང་ཞིག་གནང་། གསུང་བཏུས་ཅིག་གནང་རོགས་གནང་ཟེར། གསུང་བཏུས་ཞུ། ད་ས་ས་བཅད་ཅེས་པ་ད་འདུག་འགྲོ་བ་རེད་བ། ད་མགོ་ལ་མ་འགྲོ་ཟེར་ས་དེ་ཚར་བ་རེད། ད་སང་ཉིན་ཡང་སྐད་ཆ་ཡོང་དུས་ཨ་ནི་འོ་འདི་བླ་མ་དེ་ཕྱག་དབང་བྱེད་རྒྱུ་མེད་པ་ཞིག་ཡོད་ས་རེད་བ་ཟེར། ཁ་སང་ཕྱག་དབང་ཞུས་ས་རེད། ད་བླ་མ་དེ་ལ་ཁ་བཏང་གི་བཏང་གི་ཡང་དབང་ཡང་ཞུ་གི་ཞུ་གི་ད་དེ་གཉིས་མཉམ་དུ་དེ་འདྲ་ཟེར་པད་མ་ཅན་འགྲོ་དེ་དེ་སང་དུ་ཚོད་མི་རེད་འདུག་བ། དམ་ཚིག་ཟེར་ཡ་དེ་ད་ཡོད་མ་རེད་འདུག་ཟེར། དེ་ཚོ་སྐད་ཆ་དེ་ཟབ་པོ་རེད། སྤྱི་བཏང་གི་རྒྱ་ཆེན་པོ་རེད། ཟབ་པའི་གི་གནས་ཚུལ་ཞིག་བཤད་དུས་གསུང་གི་ཡོད་རེད། ད་དེ་ཚོ་བཞག་ཆོག་སྤྱི་བཏང་མི་གི་ནང་ལ་ཁྲེལ་ངོ་ཚ་ཟེར་གྱི་ཡོད་རེད། དེ་ཡང་དཀའ་ལས་ཁག་པོ་རེད་འདུག་བ། དེ་འདྲ་ཡིན་དུས་ཨ་ནི་བླ་མའི་མདུན་ནས་དབང་ཞུ། དེ་རིང་དབང་ཞུ། སང་ཉིན་ཁ་བཏང་། ཡང་གནངས་ཉིན་དབང་ཞུ། དབང་འདི་ནི་ཟབ་པའི་ས་ཚད། བྱ་རྒྱུད་ནས་སོང་སྟེ་ཡར་གྱི་ཕ་མ་གཉིས་མེད་ཀྱི་རྒྱུད་ནས་བར་དུ་ཡང་རྒྱུད་སྡེའི་རིམ་པ་དེ་ཚོ་ཐམས་ཅད་ཀྱི་ཞུ་གི་ཡོད་རེད། ཡང་དེ་མཉམ་དུ་ཁ་ཡ་དེ་གས་ཅེས་སུ་བཏང་རེད་བ། ལབ་རྒྱུ་ལ་གཙོ་བོའི་ཞེས་པའི་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་ཅི་བསམ་ཟེར་བ། ཕར་འགྲོ་ཟེར་བ་ཡོད་མ་རེད། འོ་དེ་འདྲ་ཡིན་དུས་དེ་འདྲ་མིན་པ་ཞིག་དགོས་ཀྱི་འདུག་གསུངས་པ་དང་། བླ་མ་རིན་པོ་ཆེ་ལ་གསོལ་བ་བཏབ་ཡ་དེ་རེད་འདུག་བ། གལ་ཆེན་པོ་རེད། ཕྱོགས་གཅིག་ནས་ང་ཚོ་རྩེད་མོ་རེད་བ། ཡིན་ན་ཕྱོགས་གཞན་ནས་བསམ་བློ་བཏང་ན་ཡང་འདི་ཚོ་གནད་འགག་ཆེན་པོ་རེད། ཡར་འགྲོ་མར་འགྲོ་ས་མཚམས་བོད་ལ་གཏམ་ པ་ཅིག་ཡོད་པ། ཡང་སྒྲོལ་མ་ནས་ས་མཚམས་རྟ་ཁ་ས་དེ་སྐྱོང་མཚམས་ཟེར་ནས་མཚམས་དེ་ལ་སླེབས་པ་རེད། སྦྲུལ་སྨྱུག་མ་ནས་བཙུགས་བཞག་པ་ནང་བཞིན་ཡིན་གསུངས་ཡོད་རེད། ད་ཡར་འགྲོ་ན་འགྲོ་བ་རེད། མར་འགྲོ་བ་འདི་པོ་ད་ལྟ་པ་སོང་ཞེ་དྲག་འགྲོ་བཞག་ས་ཞིག་མེད་ནི་རེད། ད་ཁམས་པའི་སྐད་ཐོག་ཡིན་ན། འོ་དེ་འདྲ་ཡིན་དུས་ད་དེ་ལ་བསམ་བློ་བཏང་ཡོང་དུས་འགག་དོག་པོ་ཞིག་ལ་ཐུག་ཡོད་རེད། དེ་འདྲ་ཡིན་དུས་བླ་མ་ལ་གསོལ་བ་བཏབ་པ་དང་། བླ་མ་མ་བསྟེན་ན་དང་པོ་ནས་མ་བསྟེན་རེད། རེད་བ། བླ་མ་བསྟེན་དགོས་ཟེར་ནས་ཁྲིམས་དང་བཙན་པོ་དབང་ཡོད་ཅེས་ནས་ཆོས་ལུགས་ཆོས་དགེ་སློབ་སློབ་མ་བྱེད་དགོས་ཟེར་ནས་ཁྲིམས་འགྲོ་ཚུལ་ཡོད་མ་རེད། བཙན་པོ་དབང་ཡོད་ཅེས་སྐད་ནས་ཆོས་ནས་ཆོས་དགེ་སློབ་མ་བྱེད་དགོས་ཟེར་དེ་འདྲ་སྲིད་ཡོད་མ་རེད། རེད་འདུག་བ། དེ་འདྲ་ཡིན་དུས་ད་བླ་མ་མ་བསྟེན་ན་སོ་སོ་འདོད་པ་རང་དབང་ཡོད་རེད་བ། ད་བླ་མ་བསྟེན་ཚར་ན་དེ་ནི་ཁོ་རང་གཞུང་དེ་ནས་གསུངས་པ་རེད། ཚེ་དང་ཚེ་མི་ནོར་བ་ཅིག་བསྟེན་སྟངས་དེ་ཚོ་མ་ནོར་བ་བྱས་ཡ་གལ་ཆེན་པོ་རེད་འདུག་བ། ཚེ་འདི་ཡི་དགོས་པ་དེ་རེད། ཕྱི་མའི་དགོས་པ་དེ་རེད། གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་པ་དེ་རེད། བློ་བླ་མ་ལ་གཏོད་པ་ཡིན་ཟེར། དང་པོ་མགོ་ཁོ་རང་ཁོ་ན་དེ་འདུག་བ། བླ་མའི་རྣམ་ཐར་དེ་ཚོ་གཞུང་ད་ལྟ་ཀུན་མཁྱེན་པད་དཀར་གྱི་གསུང་དང་གསང་བདེ་རྡོ་རྗེའི་གསུང་དེ་ཚོ་ནང་བཞིན་མཇལ་ན་བློ་བླ་མ་ལ་གཏད་པ་ཟེར་མགོ་ཁོ་རང་ལ་དེ་ག་རེད། ད་བློ་བླ་མ་ལ་གཏད་པ་དེ་གསང་སྔགས་རྡོ་རྗེ་ཐེག་པའི་ཉིང་ཁུ་རེད། ང་ཚོས་ཀྱང་ཡང་དག་པའི་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་ཟེར་ནས་གོ་རིམ་སྒྲིག་ཡོང་གི་ཡོད་རེད། དང་པོ་བླ་མ་དགོས་པ་རེད། དེང་སང་གསང་སྔགས་རྡོ་རྗེ་ཐེག་པ་ཉམས་ལེན་བྱེད་མཁན་དེ་ཚོ་འདྲ་གི་བླ་མ་ནས་མེད་པ་ཅིག་ལ་ངའི་ཡི་དམ་གང་རེད་ཟེར་ནས་འགྲོ་ནས་རེད་འདུག་བ། དེ་ཚར་ནས་འགྲིག་གི་མ་རེད་གསུངས་འདུག་བ། དང་པོ་བླ་མ་དགོས་པ་རེད། བྱིན་རླབས་ཀྱི་རྩ་བ་བླ་མ་གོ་རིམ་ཡོད་རེད། བླ་མ་དེའི་སྐུ་མདུན་ལ་དེ་ནས་ཡི་དམ་ཞུ་དགོས་རེད། དེ་ནས་ཆོས་སྐྱོང་ཞུ་དགོས་རེད་ཟེར་གོ་རིམ་དེ་འདྲ་འགྲོ་བ་མ་གཏོགས་བླ་མ་མེད་པ་ལ་ཡི་དམ་བསྟེན་ན་ཡི་དམ་མེད་པ་ལ་ཆོས་སྐྱོང་བསྟེན་ན་དེ་འདྲ་གོ་རིམ་ཡོང་གི་མ་རེད། དེ་འདྲའི་དབང་ལུང་ཅིག་ཞུས་པ་ཡིན་ན་ཡང་བླ་མ་དེའི་སྐུ་མདུན་ནས་དབང་ལུང་ཞུ་དགོས། དབང་ཞུས་པ་ཡིན་ན་ཡང་དང་པོ་དབང་ཞུ། དེ་ནས་ཁྲིད་ཞུ། དེ་ནས་ལུང་ཞུ་བ་དེ་འདྲ་མ་གཏོགས་ཆོ་ག་ཉམས་ལེན་བྱས་དེ་འདྲ་རེད། དང་པོ་ལུང་ཞུ་དེ་ནས་དབང་ཞུ་བའི་གོ་རིམ་དེ་ཚོ་ཡང་ནོར་བ་རེད། ཕྱག་ལེན་དོག་པོ་ཡོད་མཁན་དེ་ཚོ་དེ་གའི་དེ་ནས་དང་པོ་དབང་མ་ཞུས་པ་ལ་ཡང་ལུང་ཞུ་ནས་གནང་གི་མི་འདུག་དེ་གི་འདུག་ཐབས་དེ་འདྲ་བོ། དེ་འདྲ་གོ་རིམ་དེ་ཚོ་ཚགས་ཚུད་པོ་ཡོད་རེད། ཡོད་རེད། འགྲོ་སྟངས་ཡོད་རེད། ཁོ་རང་ལུགས་སྲོལ་ཡོད་རེད། དེ་ཡང་དགོས་པ་ཡོད་རྒྱུ་མཚན་ཡོད་ན་གནང་བ་མ་གཏོགས་དེ་ག་ཚོད་བྱས་ནས་དེ་ནས་ལམ་ལུགས་སྲོལ་གཅིག་ལ་བསམ་བློ་བཏང་ནས་བཟོས་བཞག་པ་དེ་འདྲ་རེད་མི་འདུག་བ། དེ་འདྲ་ཡིན་དུས་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས་པའི་ཟེར་ནམ་ཉིན་མཚན་ཀུན་ཏུ་སོ་སོ་ལ་ན་བ་ཚ་བ་རྐྱེན་ངན་བར་ཆད་འདྲེ་འབྱུང་པོ་གདོན་བགེགས་ལ་སོགས་པ་ད་མང་པོ་ཡོད་རེད། སྐད་ཆ་ཡིན་ན་ཡང་གནས་སྐོར་གང་དང་གང་རྐྱེན་གང་དང་གང་ལ་བརྟེན་ན་ཡང་དེ་ནི་བླ་མ་དེ་མ་གཏོགས་བསམ་གྱི་མེད་པ། བླ་མ་དེ་དྲན་པ་ཙམ་ཞིག་གིས་དེ་ནི་མིག་ནས་མཆི་མ་འཁྲུག་ལུས་ལ་བ་སྤུ་གཡོ། བ་སྤུ་དེ་དཔེ་ལ་མ་གཡོ་བྱས་པ་གང་མི་འདུག་རེད་བ། དེ་ཡིན་ན་ཡང་མིག་ནས་མཆི་མ་འཁྲུག་ན་ཡང་ཡག་པོ་རེད། ད་དེ་འདྲ་ཞིག་མེད་ན་ཡང་ཅིག་སོ་སོ་སོ་མགོ་མ་འཁོར་བ་ཅིག་རེད་འདུག་བ། བླ་མ་དེ་ནི་ཡག་ད་དེ་དངོས་གནས་དྲང་བློ་གཏད་ལིང་དུ་གྱུར་པའི་མགོན་པོ་ཞིག་སོང་བ་ཡིན་ཞིང་བློ་གཏད་བློས་བཀལ་དགོས་པ་རེད། བློས་བཀལ་ན་བླ་མས་བསླུ་གི་མ་རེད་གསུང་བ་རེད། དེ་འདྲ་ཡིན་དུས་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། གཉིས་པ་དེ། དེ་ནི་བདག་འཛིན་བློ་ཡིས་ཐོངས་པར་བྱིན་གྱིས་རློབས། ད་དོན་དག་ག་རེ་གནང་དགོས་ཟེར། བྱིན་རླབས་གནང་དགོས་ཡ་བོ། བྱིན་རླབས་དེ་ག་རེ་གནང་དགོས་ཟེར་ན། ད་འཁོར་བ་ཐོག་མེད་ནས་བྱས་ནས་བདག་ཏུ་འཛིན་པའི་བློ། ང་མེད་པ་ལ་ང་། དེ་ལ་བརྟེན་ནས་ངས་ད་དང་པོ་ང་ཞེས་བདག་ཏུ་ཞེན་གྱུར་ཏེ། བདག་གི་འདི་ཞེས་དངོས་ལ་ཆགས་ཏེ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡིས་གསུངས་པ་ནང་བཞིན་གྱི་ད་ཟོ་ཆུན་གྱི་ཁྱུད་མོ་ནང་བཞིན་ཁོ་ན་རྒྱ་གར་ལ་ཡ་ད་ཆུ་ཀ་ལ་ཡོད་མ་རེད་དེ། ཟོ་ཆུན་གྱི་ཁྱུད་མོ་རེད། མར་འགྲོ་དུས་ལས་སླ་པོ་འདུག་བ། རྒྱུག་འགྲོ་རྒྱུག་འགྲོ་གི་རེད། ད་ཡར་འགྲོ་དུས་མི་མང་པོ་ཅིག་ཁེངས་ཀྱི་འདུག་བ། དེ་དཀའ་ལས་ཁག་པོ་ང་ཚོ་དེ་འདྲ་རེད་བ། ཡར་འགྲོ་ཡ་དཀའ་ལས་ཁག་པོ་ཡོད་རེད། ག་བ་ཡིན་ན་ཡང་དེ་ནི་ཐོས་བསམ་སྒོམ་གསུམ་ལ་སོགས་པ་དེ་ཡང་དཀའ་ལས་ཁག་པོ། ཐོས་བསམ་སྒོམ་གསུམ་ཏོག་ཙམ་བྱས་ན་དེ་ལ་བར་ཆད་མང་པོ་ཡོད་དེ་ཡང་རེད་འདུག་བ། དེ་འདྲ་ཡིན་དུས་ཡར་འགྲོ་ཡ་དཀའ་ལས་ཁག་པོ། མར་འགྲོ་ཡ་ལས་སླ་པོ་རེད། ཆུ་རུ་རུ་ཞིག་མར་བཏང་ཆོག་གི་རེད་བ། དེ་འདྲ་མར་འགྲོ་ཡ་ཁོང་ལ་ཉི་མ་རྟག་པར་དེ་ཐེངས་བི་ཟ་ཞུ་གི་ཡོད། ད་དེ་དུ་བི་ཟ་དེ་ཡར་ལས་སླ་པོ་ཞུ་ཐུབ་འདུག་དོ། དཀའ་ངལ་མེད་པ། ཆོབ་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 ཟེར་ནས་ད་ལྟ་ཡར་འགྲོ་ཡ་ད་ཁག་པོ་ཡོད་རེད་གསུངས་པ་རེད་འདུག་བ། དེ་འདྲ་ཡིན་ཚུལ་དཔེ་ཞུ་བ་ཡིན་ད་དེ་རེད། དེ་འདྲ་ཡིན་དུས་འཁོར་བའི་རྩ་བ་བདག་འཛིན་རེད། ང་དེ་དེ་ལ་བརྟེན་ནས་ངས་ཟེར་འདུག་བ། དེ་ནས་ང་དང་ང་ཡི་འཛིན་པའི་ཡུལ་ལ་བརྟེན་ནས་ང་ཚོ་ལས་བསགས་ཀྱི་ཡོད་རེད། ལས་མང་པོ་ག་རེ་བསགས་ཡོད་ཟེར་ན་ལས་མི་དགེ་བ་བསགས་ཀྱི་ཡོད་རེད། ལས་སྡིག་པ་བསགས་ཀྱི་ཡོད་རེད། དེ་ལ་བརྟེན་ནས་འཁོར་བ་ལ་སྐྱེ་བ་བླང་གི་ཡོད་རེད། དེ་ལས་སླ་པོ་འདུག་ང་ཚོ་འཁོར་བ་ལ་སྐྱེ་བ་སུ་ག་རེ་བྱས་བླངས་ཡིན་པ་ཟེར་ན་ལས་མ་བསགས་ན་འཁོར་བ་ལ་སྐྱེ་གི་མ་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདྲ་བོ་ཡིན་ན་ནི་དེ་ནི་ཆེད་དུ་གཉེར་ནས་གདུལ་བྱའི་ཞིང་ལ་དགོངས་ནས་དེ་ནི་བསམ་བཞིན་དུ་ཉེ་བར་སོང་བ་ཟེར། སྲིད་པ་ཉེ་བར་སོང་བ་ཅིག་ད་དེ་འདྲ་ཞིག་གསུང་གི་ཡོད་རེད། དེ་མ་གཏོགས་ང་རང་ཚོ་ད་མང་ཆེ་བ་ཅིག་ནི་དེ་ནི་འཁོར་བའི་རྩ་བ་བདག་ཏུ་འཛིན་པའི་བློ་དེ་ལ་བརྟེན་ནས་དེ་ནི་ང་ཚོ་གི་ལས་ཉོན་ལོག་པའི་ལས་བསགས། དེའི་དབང་གིས་འཁོར་བ་ལ་སྐྱེ་བ་ལེན་པ་ཡིན། སྐྱེ་བ་ཟད་དགོས་ཀྱི་ཡོད། སྡུག་བསྔལ་ཟད་དགོས་ན་སྡུག་བསྔལ་མྱོང་བ་རེད། སྡུག་བསྔལ་ཟད་དགོས་ཀྱི་ཡོད་ན་འཁོར་བ་ལ་སྐྱེ་བ་ཟད་དགོས་རེད། སྐྱེ་བ་ཟད་པར་བྱེད་པ་ལ་དེ་གང་གིས་འཕེན་བྱེད་ཀྱི་རྒྱུ་ལས་དང་ཉོན་མོངས་པ་ཀུན་འབྱུང་གཉིས་པོ་དེ་སྤང་དགོས་ཀྱི་རེད། དེ་གང་གིས་སྐྱེད་བྱེད་ཀྱི་རྒྱུ་དེ་ངར་འཛིན་པའི་བློ་རེད། བདག་ཏུ་འཛིན་པའི་བློ་རེད། དེ་ཟད་དགོས་རེད། དེ་མ་ཟད་པའི་བར་དུ་སྡུག་བསྔལ་ཟད་ཀྱི་མ་རེད་གསུངས་པ་དེ་ད་དེ་རེད་འདུག་བ། དེ་རེད། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལ་ནི་འཛིན་ཐབས་དང་། འདི་དག་དང་ནི་ཡོངས་བྲལ་བས། ཉེས་པ་ཐམས་ཅད་མྱོང་བར་འགྱུར་ཟེར་ཚད་མ་རྣམ་འགྲེལ་ནང་ལ་ཆོས་ཀྱི་ཆ་ལ་གསུངས་པ་ནང་བཞིན་རེད། ད་དེ་འདྲའི་གི་ད་སྤྱིར་བཏང་དུ་འགྲོ་སྟངས་འདྲ་པོ་དེ་འདྲ་ཡིན་དུས་དེ་ལ་བརྟེན་ནས་དེ་ནས་བདག་འཛིན་བློ་ཡིས་ཐོངས་པར་བྱིན་གྱིས་རློབས། བློ་ཡིས་བཏང་ཐུབ་པར་བྱིན་གྱིས་རློབས་གསུངས་པ་རེད། ད་ཨུ་ཚུགས་བརྒྱབ་ནས་བཏང་བཞག་པ་འདྲ་པོ་དང་མ་བཏང་ན་མ་ཟེར་ཡ་འདྲ་པོ་དེ་འདྲ་མ་ཡིན་པ་རེད་འདུག་བ། ཤེས་རབ་ལ་བདག་གཞན་བརྗེས་ནས་སྤང་ཐུབ་པར་ཤོག་ད་དེ་ལ་བྱིན་རླབས་གནང་བ་དང་བདག་འཛིན་བློ་ཡིས་ཐོངས་པར་བྱིན་གྱིས་རློབས། དགོས་ངེས་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། མིང་སྙན་གྲགས་སྟོབས། ད་ད་ག་ནང་བཞིན་གྱི་འཁོར་གདུལ་བྱ་ད་དཔལ་འབྱོར་ལ་སོགས་པ་དེ་ཚོ་བྱས་ཏེ་ཡོད་ན་ད་མི་དགོས་ཟེར་ན་དཀའ་ལས་ཁག་པོ་རེད་བ། ཡིན་ན་ཡོད་ན་འགྲིག་བསྡད་པ། མེད་ན་ཡང་འགྲིག་བསྡད་པ་ཅིག་བྱུང་བ་ཡིན་ན་མཆོག་ཏུ་གྱུར་པ་རེད་གསུངས་པ་རེད། དེ་དུའང་དངོས་གྲུབ་རྒྱལ་མཚན་གསུངས་པ་ནང་བཞིན་ནོར་གསོག་འཇོག་གོམས་པའི་རྣལ་འབྱོར་པ། ཤ་རུས་ཐང་ལ། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ཞེན་པ་ནང་ནས་བྲལ་བ་དེ་ཐང་རི་འགྲོ་གསུངས་པ་སྙིང་པོ་དངོས་གྲུབ་ཀྱི་ལམ་བུ་དང་། དེ་རེད་ལ་ནོར་གསོག་འཇོག་སྤོང་བའི་རྣལ་འབྱོར་པ་ཟེར་ཏེ་རྣལ་འབྱོར་པ་ཟེར་ཏེ་ནོར་གསོག་འཇོག་སྤོང་གི་རེད། ང་ཚོ་འཇིག་རྟེན་པ་འདྲ་བོ་ན་ནོར་བསགས་དཔེ་ཆ་བསགས་དེ་འདྲ་བཟོ་དགོས་ཀྱི་རེད། ཐབས་ཤེས་མི་འདུག་ད་རྣལ་འབྱོར་པ་ཟེར་ཏེ་ཆོས་བྱེད་མཁན་ཉམས་ལེན་པ་ཟེར་ན་ག་རེ་ཟེར་ན་ནོར་གསོག་འཇོག་བྱེད་ཀྱི་ཡོད་མ་རེད། ད་ལྷག་པར་ཆོས་འདུལ་བའི་ནང་ལ་གསོག་འཇོག་དེ་ཉེས་པ་ཆེན་པོ་གསུང་གི་ཡོད་རེད་བ། ད་འདུལ་བའི་གསུང་སྐད་ཅིག་བཤད་ན་དེ་ནི་རྣལ་འབྱོར་པ་ཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་ནོར་བསགས་རྫས་བསགས་ལོངས་སྤྱོད་བསགས་མིང་ཐོབ་གོ་གནས་ཐོབ་ལ་དེ་ནི་དེ་ཡི་དེ་ལ་རྩོད་པ་ད་དེ་ཡི་ཐོག་ལ་ཕྲག་དོག་མ་འགྲིག་གི་མང་ཞིག་ཡོང་གི་འདུག་བ། དེ་འདྲ་ཡོད་དེ་སྐྱོན་ཆེན་པོ་རེད་གསུངས་པ་རེད། དེ་འདྲ་ཡིན་ན་རྣལ་འབྱོར་པ་ཟེར་བ་དེ་ནོར་གསོག་འཇོག་སྤང་དགོས་རེད། གལ་སྲིད་ནོར་རྫས་བྱུང་བ་ཡིན་ན་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན་དེ་ནི་ནོར་རྫས་འདི་ལུང་པ་སྟོང་པའི་ཤ་བ་ནང་བཞིན་དགོས་ཀྱི་རེད། ལུང་པ་སྟོང་པའི་ནང་ལ་ཞིང་ཁ་མེད་མཁན་ཅིག་ལ་ཤ་བ་སླེབས་ཡོང་ན་སེམས་ཁྲལ་གང་ཡང་མི་འདུག་བ། མི་འདུག་བ། ད་མེ་ཏོག་ཡོད་མཁན་དེ་ནི་ཞིང་ཁ་ཡང་ཏོག་ཙམ་ཡོད་མཁན་ཅིག་ཡིན་ན་ད་ཤ་བ་འདུག་ཟེར་བ་དེ་ནི་སྐྲག་ཟིང་ཟིང་ཆགས་རེད། ད་དེ་ཚོ་ག་པར་འདུག་ཟེར་ན་མདའ་གཞུ་ཁྱེར་ནས་གྲི་ཁྱེར་ནས་བཏང་བསྡད་དགོས་རེད་བ། དེ་མ་གཏོགས་ཞིང་ཁ་ཏོག་ཙམ་ཡོད་རེད་ཟ་འགྲོ་དགོས་རེད་བ། དེ་འདྲ་ཡིན་དུས་ད་ལུང་པ་སྟོང་པའི་ནང་ལ་ཤ་བ་ཡོད་ན་ཁོ་སེམས་ཁྲལ་གང་ཡང་ཡོད་མ་རེད། ཁོ་ག་པར་འགྲོ་ན་འགྲོ་སོ་སོ་ལ་ནི་བདག་ཏུ་དབང་བའི་ཞིང་ཁ་ནི་མེད། ཨ་ནི་མེ་ཏོག་ནི་མེད། གླིང་ག་ནི་མེད། དེ་ཤ་བ་ག་པར་འགྲོ་ན་སེམས་ཁྲལ་མི་འདུག་བ། འོ་དེ་ནང་བཞིན་ནོར་རྫས་ནོར་གསོག་འཇོག་སྤོང་བའི་རྣལ་འབྱོར་ནོར་རྫས་དེ་ལུང་སྟོང་གི་ཤ་རྒོད་ཐང་འདྲ། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ཤ་བ་ཡོད་ན་འགྲིག་མེད་ན་འགྲིག་དེ་ནང་བཞིན་རེད། ནོར་རྫས་དེ་ཚོ་ཡོད་ན་འགྲིག་གི་རེད། མེད་ན་འགྲིག་གི་རེད། གཙོ་ཆེ་ཤོས་ག་རེ་ཟེར་ན་ནོར་དེ་རང་གི་འཁྲིས་ལ་ཡོད་པ་ཙམ་ཞིག་གིས་སྐྱོན་རེད་གསུང་གི་ཡོད་མ་རེད། ནོར་རྫས་འདུག་སྐྱོན་རེད་གསུང་གི་མ་རེད། ཞེན་པ་ནང་ནས་བྲལ་བ་ཟེར་ཏེ་སྐད་ཆ་མ་གསུངས་རོགས། ཞེན་པ་ནང་ནས་བྲལ་བ་ཟེར་ཐང་རེ་འདུག་ཞེན་པ་བྲལ་བ། ཆགས་པ་མེད་པ་ཞིག་དགོས་ཀྱི་རེད་གསུངས་པ་རེད། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ད་འདི་ལ་དམ་དུ་འཛིན། དེ་ལ་ཡང་བདེན་པར་ཞེན། དེ་བྱས་ན་ད་དེ་ལ་བརྟེན་ནས་དཀའ་ངལ་ཚང་མ་དེ་ནས་ཡོང་གི་རེད། དེ་ཡིན་དུས་སྤྱོད་འཇུག་ནང་ལ་ཡང་བསགས་པ་བསྲུང་དང་བརླག་པའི་རང་བཞིན་ཅན། ནོར་ནི་དལ་འབྱོར་མཐའ་ཡས་ཤེས་པར་བྱ། ནོར་ལ་ཆགས་པས་བཅིངས་པར་གྱུར་པ་ནི། སྲིད་པའི་སྡུག་བསྔལ་ལས་ལྡོག་སྐབས་མེད་དོ་ཟེར་བསམ་གཏན་ལེའུ་ནང་དུ། འོ་དེ་ཡིན་དུས་ད་དང་པོ་བསགས་དཀའ་བའི་སྡུག་བསྔལ་ནོར་ཟེར་དཀའ་ངལ་མང་པོ་ཡོད་རེད། བར་དུ་བསྲུང་དཀའ་བའི་སྡུག་བསྔལ་ལྷག་ཏུ་འགྲོ་དགོས་ན་ནི། སྒོ་རྒྱག་གསུམ་རྒྱག་བཞི་རྒྱག་ལྔ་རྒྱག་དེ་ཁང་གསུམ་གྱི་ཤ་ཁ་བྱེད། ཡང་ཁང་གསུམ་དེ་ལ་ཁང་གསུམ་དེ་སྤྲད་ལ་བཏང་གི་སྒོ་མོ་བལ་སུ་ཝིཆ་ཨོཕ་ཡིན་ན་ཨའོ་ད་ཡ་དེ་ཁྱིམ་རྒྱུགས་སུ་མེད་པ་སོང་ན་འགྲོ་བ་བསམ་བློ་ཅིག་བཏང་ད་སེམས་ཁྲལ་མང་པོ་འདུག་དེ་ལ་ཐ་མ་བརླག་བརླག་ཚར་བའི་སེམས་ཁྲལ་དཀའ་ངལ་མང་པོ་ཞིག་བསྒྲུབས་ནས་བསགས་བཞག་པ་དེ་བརླག་སོང་དུས་ནི་སེམས་པ་སྐྱིད་པོ་མི་འདུག་བ། ད་དེའི་ཆེད་དུ་བསགས་པའི་དེའི་ཆེད་དུ་བསགས་བཞག་པའི་ཉེས་པ་དེ་རང་གིས་འཁྱེར་དགོས་པ་རེད། དེ་ནི་བགོ་བཤའ་རྒྱབ་ས་མི་འདུག་བ། དེ་འདྲ་ཡིན་དུས་ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། ནོར་ལ་ཆགས་པས་བཅིངས་པར་གྱུར་པ་རྣམས། ད་གཙོ་བོ་ནོར་བསྲུང་བ་མ་གཏོགས་དེ་དང་མཉམ་དུ་ཨ་ནི་ཐོབ་གོ་གནས་མདོར་ན་ཚེ་འདི་ཡི་དང་ཆགས་ཞེན་གྱི་ཡུལ་དུ་གྱུར་པའི་རྐྱེན་དུ་གྱུར་པ་གང་ཡིན་པ་དེ་ཐམས་ཅད་དེ་ཆགས་བསྡད་པ་ཡིན་ན་དེ་ནི་ནོར་ལ་ཆགས་པས་བཅིངས་པར་གྱུར་པ་ནི་སྲིད་པའི་སྡུག་བསྔལ་ལས་ལྡོག་སྐབས་མེད་དོ། སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་གྲོལ་བའི་གོ་སྐབས་ཡོད་མ་རེད་ཞེས་པ་ལ་གསལ་པོ་གསུངས་པ། དེ་འདྲ་ཡིན་དུས་དགོས་མེད་ཟེར་ཏེ་ཞེ་དྲག་གལ་ཆེན་པོ་རེད། ད་མི་དགོས་ཟེར་ཡང་དེ་ཏོག་ཙམ་ཀྲོག་ཀྲོག་རེ་ཞིག་འདུག་ག་མི་དགོས་མི་དགོས་ཟེར་ཡིན་ན་གཏིང་ནང་དགོས་ཀྱི་ཡོད་རེད་བ། དེ་དཀའ་ལས་ཁག་པོ་འདུག་བ། དེ་འདྲ་ཡིན་ན་ད་ལན་ཆགས་པ་ལམ་ཆོས་རེ་ཞིག་བྱུང་བ་ན་སོང་བ་ཤུགས་ལ་བྱུང་ན་དངོས་པོ་ཡིན་པས་མི་སྤང་ཟེར་ཡང་ཚུར་ལན་ཆགས་ཀྱི་འདུག་ཡོད། ང་ཁོང་པ་ནང་ལ་ཕར་དུས་དྭགས་པོ་རིན་པོ་ཆེ་གིས་གསུངས་འདུག་ཟེར་ཡང་ངས་དུས་དྭགས་པོ་རིན་པོ་ཆེ་གི་ཁ་ཡོད་ཟེར་བ་ཡིན་གྱི་འདུག་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་འགྲིག་གི་ཡོད་རེད། སེམས་ཀྱི་ཡིན་ན་ཞེན་པ་དེ་སྤང་ཐུབ་ན་ད་འགྲིག་གི་རེད་བ། དེ་ཡིན་དུས་དེ་ནི་དགོས་མེད་དུས་ལ་སྐྱེ་བར་བྱིན་གྱིས་རློབས་ཟེར་ད་དེ་རེད་འདུག་དེ་ནས་ཆོས་མིན་རྣམ་རྟོག་འགག་པར་བྱིན་གྱིས་རློབས་ཟེར་ད་ང་ཚོ་རྣམ་རྟོག་བཀག་རྒྱུ་རེད་མ་རེད། ང་ཚོ་སྒོམ་རྒྱག་པའི་སྐབས་སུ་འགའ་ཞིག་དགོངས་པ་གནང་དུས་ཡ་དེ་ནས་རྣམ་རྟོག་ཟེར་བ་བཀག་དགོས་རེད། རྣམ་རྟོག་ཆེད་དུ་གཉེར་ནས་བཀག་དགོས་རེད། རྣམ་རྟོག་ངན་པ་བྱེད་ལ་ནས་བཀག་དགོས་རེད་ཟེར་ད། དེ་འདྲ་ཞིག་གི་དགོངས་པ་ཞིག་ཡོད་རེད། དེ་མ་རེད། རྣམ་རྟོག་བཀག་ན་སྒོམ་གྱི་སྐྱོན་རེད། སྒོམ་གྱི་ནང་དུ་རྣམ་རྟོག་བཀག་དགོས་ཟེར་ཡ་ཚིག་གཅིག་ཡང་ཡོད་མ་རེད། བཀག་ཡང་བཀག་ཐུབ་ཀྱི་མ་རེད། བྱུང་ན་རྣམ་རྟོག་རང་ལུགས་ཟེར་དེ་རེད། རེད་དོ། རྣམ་རྟོག་བཅད་སོང་རང་ལུགས་ཟེར། རྫོགས་ཆེན་སྐབས་སུ་ལ་ད་ཅེར་གྱིས་བལྟས་པའི་ངོ་བོ་མཐོང་། སྤྲོས་བྲལ་ནམ་མཁའ་ལྟ་བུ་མཐོང་ཟེར་གྱི་ཞིག་ད་རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་གྱི་བཅད་སོང་རང་ལུགས་ཅེར་གྱིས་བལྟས་པའི་རྣམ་རྟོག་རང་ལུགས་ཤར་ན་རྣམ་རྟོག་གྲོགས་སུ་འགྱུར་བ་རེད། ད་ལྟ་ང་ཚོ་རྣམ་རྟོག་གི་སྐྱོན་ཅིག་རེད་བ། རྣམ་རྟོག་སྐྱེས་ཡོང་བསམ་པ་ལ་ད་སྐྱོན་བར་ཆད་དེ་ལ་བརྟེན་ནས་ད་ནི་སེམས་ཞི་བ་གནས་མ་ཐུབ་པའི་སྐྱོན་ཡོང་གི་ཡོད་རེད། ད་ཞི་གནས་ལ་སོགས་པ་ལ་བརྟེན་ནས་རིམ་པས་རིམ་པས་ཀྱིས་ད་ནི་སྒོམ་གྱི་བཙན་ས་ཡག་པོ་ཟིན་ཐུབ་ཡོང་དུས་ད་ནི་རྣམ་རྟོག་ག་ཚོད་ཤར་ཡང་རྣམ་རྟོག་གི་གྲོགས་སུ་ཆགས་ཡོད་མ་རེད། རེད་འདུག་བ། རྣམ་རྟོག་གྲོགས་སུ་ཆགས་པ་རེད། ག་ཚོད་ཅིག་རྣམ་པར་རྟོག་པའི་སེམས་ཕྱི་རོལ་གྱི་ཡུལ་ལ་གཡེང་བ་ཅིག་སོང་བ་ཡིན་ན་ཡང་ཁོ་གནས་སྐབས་ཅིག་ལ་ཕར་ཕྱི་རོལ་ལ་འགྲོ་བ་རེད་མ་གཏོགས། མཐར་དེ་ནི་དམ་པའི་སྙིང་པོ་དེ་ལ་སླེབས་པ་ཡིན་ཟེར་ནས་མི་འགྲིག་པ་དེ་རྒྱལ་བ་མི་རེད་ད་མི་རོགས་པ་ཡོད་སོང་ན་འདུག་བ། དང་པོའི་ཆོས་ཉིད་མེད་པར་སླེབས་པ་ཡིན་ཕེབས་པ་ཡིན་གསུངས་པ་དེ་དང་པོའི་ཆོས་ཉིད་མ་སླེབས་རེད། དཔེར་ན་གཟིངས་ཆེན་པོ་ནང་ལ་ད་བྱ་རོག་འཕུར་ཡོང་དུས་དེ་ནས་མཚོ་ཆེན་པོ་ནང་ལ་ད་གྲུ་གཟིངས་འགྲོ་བ་གྲུ་གཟིངས་ནང་ལ་བྱ་རོག་ཕར་བཏང་བཞག་པ་ཡིན་ན་ཁོ་ཕ་ནས་གང་འཚམ་གྱི་སྐོར་ར་བརྒྱབ་ནས་གྲུ་གཟིངས་ནང་ཚུར་ཡོང་བ་རེད་མ་གཏོགས་དེ་ཐག་རིང་འགྲོ་ས་མི་འདུག་དེ་ཡོད་གཟིངས་ནང་དུ་བྱ་རོག་ལྟ་བུ་རེད་ཟེར་དཔེ་ཆ་ཐིག་བཞག་གནང་གི་ཡོད་རེད། དེ་འདྲ་ཡིན་དུས་རྣམ་པར་རྟོག་པའི་ཚོགས་ལ་ག་ཚོད་ཅིག་ཐག་རིང་པོ་སོང་བ་ཡིན་ན་ཡང་ཁོ་ཐག་རིང་པོ་འགྲོ་བ་ཙམ་མ་གཏོགས་ཁོ་བཙན་ས་ཟིན་བསྡད་པ་ཡིན་དུས་སྦུག་དེ་ན་དེ་ནི་རྣམ་རྟོག་དེ་ཚུར་ཡོང་གི་རེད། རྣམ་རྟོག་ཚུར་ག་པར་ཡོང་གི་རེད་ཟེར་ན་དང་པོའི་ཆོས་ཉིད་དང་དུ་ཕེབས་པ་ཡིན། བྱུང་ཡང་ང་ཚོ་ཆོས་སྐུའི་རྩལ་ལས་བྱུང་བ་རེད། རང་བྱུང་གི་རིག་པའི་རྩལ་ལས་བྱུང་བ་རེད། ཐ་མལ་པའི་ཤེས་པ་འདིའི་ངང་ནས་བྱུང་བ་རེད། མ་བཅོས་པའི་ཤེས་པ་འདིའི་ངང་ནས་བྱུང་བ་རེད། སོ་མའི་གནས་ལུགས་འདིའི་ངང་ནས་ཚུར་ཡོང་བ་རེད། ཐ་མ་ཐིམ་ཡང་དེའི་ནང་ལ་ཕར་ཐིམ་གྱི་རེད་མ་གཏོགས་ཐག་རིང་པོ་འགྲོ་ས་ཡོད་མ་རེད། དེ་ཡིན་དུས་ཇི་ཙམ་རྣམ་རྟོག་མང་བ་དེ་དེ་ཙམ་གྱིས་ཨ་ནི་སྒོམ་གྱི་བོགས་འདོན་རེ་ཐུབ་ཀྱི་རེད་གསུངས་པ་དེ་ཕྱག་ཆེན་སྐབས་སུ་བོགས་འདོན་མང་པོ་གསུངས་པ་དེ་རེད་བ། རྣམ་རྟོག་གི་བར་ཆད་ཀྱིས་ཐུབ་པ་རེད། རྣམ་རྟོག་གང་ཞིག་ལ་བར་ཆད་བྱེད་མ་ཐུབ་པ་རེད་ཟེར་ན། རྣམ་རྟོག་ཁོ་རང་གི་ཆོས་ཉིད་ཀྱི་རྩ་ལས་ལོགས་སུ་ཆོད་པ་ཡོད་མ་རེད། ཆོས་ཉིད་ཀྱི་རང་རྩལ་རེད། ཆོས་ཉིད་ཀྱི་བབ་རེད། ཆོས་ཉིད་ཀྱི་རྩལ་རེད། ཆོས་ཉིད་ཀྱི་རོལ་པ་རེད། དེ་འདྲ་ཡིན་དུས་དེ་ནི་ཆོས་ཉིད་ཀྱི་ཡོ་ལང་རོ་གསུངས་པའི་ཚེ། དེ་འདྲ་ཡིན་ཆོས་ཉིད་ཀྱི་ཡོ་ལང་རེད། དེ་འདྲ་ཡིན་དུས་གནད་ཀྱི་གནད་འགག་དེ་ཧ་གོ་ཚར་དུས་རྣམ་རྟོག་ཁོ་རང་གི་ཆོས་ཉིད་དང་རྣམ་རྟོག་ཁོ་རང་གི་རང་བཞིན་དེ་ང་ཚོ་གི་དེ་རྩད་ལ་ཆོད་ཚར་བ་ཡིན་དུས་དེ་ནི་རྣམ་རྟོག་གིས་ང་ཚོ་བཅིངས་ཐུབ་ཀྱི་མ་རེད། ཇི་ཙམ་རྣམ་རྟོག་མང་བའི་ཚོད་ཀྱིས་དེ་ཙམ་ཅིག་གིས་ང་ཚོ་སྒོམ་གྱི་དོན་ཕན་བྱེད་ཐུབ་པ་དང་སྒོམ་གོང་འཕེལ་དུ་འགྲོ་ཐུབ་ཡ་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་རྣམ་རྟོག་མ་སྤངས་ཟེར། རྣམ་རྟོག་གྲོགས་སུ་ཚུར་འགྱུར་དགོས་ཀྱི་རེད་ཟེར། དེ་རེད་འདུག་ད། ད་ལྟ་རྣམ་རྟོག་དགྲ་རེད་གསུང་གི་ཡོད་རེད། ད་རྣམ་རྟོག་དགྲ་མ་ཡིན་པ་སྒོམ་རྒྱབ་ཐུབ་ན་རྣམ་རྟོག་གྲོགས་རེད། རྣམ་རྟོག་འདི་ལ་མ་བརྟེན་པར་ཆོས་ཉིད་ངོ་འཕྲོད་ཡ་ཡོད་མ་རེད། གནས་ལུགས་ཕྱིན་ཅི་མ་ལོག་པ་ཡང་དག་པར་རྒྱུད་ལ་ཕྱག་རྒྱ་ཆེན་པོ་རྟོགས་པ་ཁོང་དུ་ཆུད་པའི་སྒོམ་མེད་ཆོས་སྐུ་རྒྱལ་ས་ལ་སླེབས་ཐུབ་ཡ་དེ་ཡང་ད་ལྟའི་རྣམ་རྟོག་གི་བཀའ་དྲིན་དེ་རེད། དེ་ནི་རྣམ་རྟོག་བཀའ་དྲིན་ཅན་དུ་ལྟ་བ། རྣམ་རྟོག་དགེ་བའི་བཤེས་གཉེན་དུ་ལྟ་བ། རྣམ་རྟོག་བདེ་བ་ལྷ་ཡི་ཁང་པ་རུ་ལྟ་བ། དེ་འདྲ་མང་པོ་གསུངས་འདུག་འོ་དེ་འདྲ་ཡིན་དུས་རྣམ་རྟོག་དེ་སྤང་དགོས་མ་རེད་གསུངས་པ་རེད། ད་ཡིན་ན་ཡང་ལས་དང་པོ་པ་ལ་སྐྱོན་ཆེ་ཤོས་དེ་དེ་འདྲའི་གི་རྣམ་རྟོག་རང་ངོ་ཤེས་པར་བྱེད་པ་ལ། རྣམ་རྟོག་རང་ངོ་ཤེས་པར་བྱེད་པ་ལ་དང་པོ་སེམས་ཀྱི་རང་ངོ་དེ་ངོ་ཤེས་དགོས་པ་རེད། དེ་འདྲའི་དེའི་སྐབས་སུ་ལ་ཡང་དེ་ནས་ཆོས་དང་ཆོས་མ་ཡིན་པའི་རྣམ་པར་རྟོག་པ་དེའི་ནང་དུ་ཆོས་མ་ཡིན་པའི་རྣམ་རྟོག་དེ་བར་ཆད་ཆེན་པོ་རེད། ད་ལས་དང་པོ་པ་ལ་དེ་རེད་བ། ང་ཚོ་སྡིག་པའི་ཕྲག་དོག་གི་སེམས། འདོད་ཆགས་ཀྱི་སེམས། ཞེ་སྡང་གི་སེམས། ད་ཞེ་སྡང་གི་རྣམ་པར་རྟོག་པ་དང་ཕྲག་དོག་གི་རྣམ་པར་རྟོག་པ་སྐྱེ་བ་ཙམ་མ་ཡིན་པར་ང་ཚོ་དེའི་རྗེས་སུ་འགྲོ་ནས་ལག་ལེན་སྐྱེ་གི་ཡོད་རེད། དཔེར་ན་ཕྲག་དོག་ཅིག་སྐྱེས་པ་ཡིན་ན་ཕྲག་དོག་དེ་ཡི་རྐྱེན་བྱས་དེ་ནས་ང་ཚོ་ལས་ཀ་ཡང་ཕྲག་དོག་དེ་ཡི་ཐོག་ནས་ད་སྤྱོད་པ་ངན་པ་ཐམས་ཅད་བྱེད་ཀྱི་ཡོད་རེད། ཞེ་སྡང་ཡང་དང་པོ་ཞེ་སྡང་གི་རྣམ་པར་རྟོག་པ་སྐྱེ་ཡོད་རེད། དེ་སྐྱེ་བ་ཙམ་གྱིས་ང་ཚོ་བར་ཆད་བྱེད་ཐུབ་མ་རེད་དེ། དེ་སྐྱེ་བ་བྱས་དེའི་སྟོབས་ཀྱིས་དེ་ནས་ལུས་ངག་གི་བྱ་བ་ཐམས་ཅད་འཇུག་ནས་ལས་བསགས་ཀྱི་ཡོད་རེད། དེ་འདྲའི་ལུས་དེའི་སྐྱོན་དེ་སྤངས་ནས་དེ་ནས་རྣམ་རྟོག་དེ་ད་རྣམ་རྟོག་ངན་པ་དེ་ཞི་ཐུབ་པ། ཆོས་མ་ཡིན་པའི་མི་དགེ་བའི་རྣམ་པར་རྟོག་པ་དེ་ཞི་ཐུབ་པ་དེ་འདྲ་དགོས་ཀྱི་རེད། དེ་གང་དགོས་ཀྱི་རེད་ཟེར་ན་དང་པོ་དེ་ནས་དད་པའི་རྣམ་རྟོག་དགེ་བའི་རྣམ་རྟོག་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་སོགས་པ། མི་རྟག་པ་བསྒོམ་པ་ལ་སོགས་པ། བདག་མེད་པ་བསྒོམ་པ་ལ་སོགས་པ་ཡིན་དགོས་རེད་གསུངས་པ་རེད། ད་དེ་རེད་བ། འོ་བདག་མེད་བསྒོམ་པ། མི་རྟག་པ་བསྒོམ་པ། བྱང་ཆུབ་ཀྱི་སེམས་བསྒོམ་པ། དད་པ་དང་མོས་གུས་བསྒོམ་པ། ཏིང་ངེ་འཛིན་བསྒོམ་པ། འོ་དེ་འདྲ་བྱེད་ཐུབ་ཡིན་ན། དེ་ནི་ཆོས་མ་ཡིན་པ་རྣམ་རྟོག་འགག་པར་བྱིན་གྱིས་རློབས། ལས་དང་པོ་པ་ལ་དེ་གསུངས་པ་རེད། དེ་ནས་ཆོས་མིན་རྣམ་རྟོག་འགག་པར་བྱིན། རང་སེམས་སྐྱེ་མེད་རྟོགས་པར་བྱིན་གྱིས་རློབས། ད་དེ་ཚོ་ཟབ་པོ་རེད། ཟབ་པོ་ཟབ་པོ་རེད་བ་རེད། དེ་རང་གི་སེམས་དེ་དང་པོ་ནས་སྐྱེ་བ་མེད་པ་རེད། དེ་ལ་དེ་ནས་ད་ལྟ་གནས་པ་ཡོད་མ་རེད། ཐ་མ་འགག་པ་ཡོད་མ་རེད། ད་དེ་ཁ་སང་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དག་གང་ལ་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་བའི་ད་ཆོས་ཐམས་ཅད་སྐྱེ་བ་མེད་པའི་མཉམ་པ་ཉིད་ཀྱི་གནས་ཚུལ་དེ་གསུངས་པ་རེད། དེ་འདྲ་ཡིན་དུས་རང་སེམས་གདོད་ནས་སྐྱེ་བ་མེད་པ་ཟེར་བའི་གནས་ཚུལ་དེ་ད་ཕྱག་རྒྱ་ཆེན་པོའི་མན་ངག་དང་འབྲེལ་རྫོགས་པ་ཆེན་པོའི་མན་ངག་དང་འབྲེལ་ནས་མ་གསུངས་དགོས་ཀྱི་ཡོད་རེད། ད་དེ་འདྲ་དེ་རྒྱས་མ་བྱས་ག་རེ་ཕྱིན་གྱི་རེད། དེ་མིན་རང་སེམས་སྐྱེ་མེད་རྟོགས་པར་བྱིན་གྱིས་རློབས། དེ་ནས་འཁྲུལ་པ་རང་སར་ཞི་བར་བྱིན་གྱིས་རློབས་ཟེར། ད་ལྟའི་ང་རང་ཚོ་འཁྲུལ་སྣང་མེད་འཁྲུལ་པའི་སྣང་བ་འདི་ཐམས་ཅད་ཀྱི་སྤང་མ་དགོས་པར་རང་སར་ཞི། སྦྲུལ་གྱི་མདུད་པ་རང་ས་ལ་གྲོལ་བ་ལྟ་བུ། རྡོ་ཚན་གྱི་མདུད་པ་ཁ་བ་བབས་པ་ལྟ་བུ་ངོ་ཤེས་པའི་གྲོལ་ཐུབ་པར་ཤོག་འཁྲུལ་པ་སྤང་དགོས་མ་རེད། འདི་འཁྲུལ་པ་རེད། འདི་སྐྱོན་རེད། འདི་ནོར་འཁྲུལ་རེད། འཁྲུལ་སྣང་འདི་འཁྲུལ་སྣང་རེད། ད་འདི་སྤང་དགོས་རེད་ཟེར། གཉེན་པོ་ལ་བརྟེན་ནས་སྤང་དགོས་ཟེར་དེ་སྤང་ཐུབ་ཀྱི་མ་རེད། ངོ་ཤེས་ན་འཁྲུལ་པ་གྲོགས་སུ་གྲོགས་ཆགས་ཐུབ་རེད། ངོ་ཤེས་ན་འཁྲུལ་པ་རང་སར་གྲོལ་ཐུབ་རེད། དེ་འདྲ་ཡིན་དུས་འཁྲུལ་པ་རང་སར་ཞི་བར་བྱིན་གྱིས་རློབས། གཉེན་པོ་ལ་བརྟེན་ནས་སྤང་མི་དགོས་པ། གཉེན་པོའི་གི་སྟོབས་དང་ནུས་པ་ལ་བརྟེན་ནས་སྤང་མི་དགོས་པ། འཁྲུལ་པ་ངོ་ཤེས་པས་སྐད་ཅིག་དེ་ཉིད་དུ་གྲོལ་བ་རང་གྲོལ་དུ་ཟེར། ཆུ་ལ་རི་མོ་བྲིས་པ་ལྟ་བུ་ཟེར་ལ་དེ་རེད། ད་རི་མོ་བྲིས་ཤིང་བྲིས་ཤིང་ཨ་ནི་ཁོ་རི་མོ་དེ་བསྡད་ཀྱི་མ་རེད། འོ་དེ་ནང་བཞིན་རེད། ཆུ་ལ་རི་མོ་བྲིས་པ་ལྟ་བུ་དགོས་པ་རེད་གསུངས་ནས་དེ་རེད། རྡོ་ཚན་ལ་ཁ་བ་བབས་པ་ལྟ་བུ་དགོས་པ་རེད། དེ་ནས་རྐྱེན་དང་གཉེན་པོ་ལ་བརྟེན་མ་དགོས་པ། དེ་ནས་རང་གྲོལ་གཅེར་མཐོང་གཅེར་གྲོལ་གྱི་ཐོག་ནས་དེ་ནས་འཁྲུལ་སྣང་དེ་འཁྲུལ་པའི་སྣང་བ་ཐམས་ཅད་དེ་མ་སྤངས་པར་དེ་ནས་གྲོགས་སུ་འགྱུར་ཐུབ་དགོས་རེད། ད་དེ་ལ་དེ་ནས་དེ་ཡང་ཟབ་རུ་ཟབ་རུ་ཟབ་རུ་འགྲོ་ཡོད། དེ་ནས་འཆི་བ་ཆོས་སྐུ་ལམ་ཁྱེར་ཉམས་ལེན་བྱེད་པའི་འབྲས་ཟབ་རུ་འགྲོ་ཐུབ་དགོས་རེད་ཅེས་གསུངས་འདུག་དེ་རེད་འདུག་ད་འཁྲུལ་སྣང་རང་སར་ཞི་བར་བྱིན་རློབས། དེ་ནས་སྣང་སྲིད་ཆོས་སྐུར་རྟོགས་པར་བྱིན་གྱིས་རློབས། ད་མཐར་ཐུག་ལ་ག་རེ་ཟེར་ན་སྣང་ཞིང་སྲིད་པར་འདུས་པའི་ཆོས་ཐམས་ཅད་ཁོ་མར་འཁོར་བ་ཡིན་ན་རེད། ཡང་མྱང་འདས་ཡིན་ན་རེད། དེ་ཐམས་ཅད་ཀྱི་དེ་བར་དོ་ཡི་ལྷག་ཙམ་ཞིག་རེད་མ་གཏོགས་དེ་ཐམས་ཅད་ནི་སྣང་སྲིད་དག་མཉམ་ཆེན་པོ་རེད། ད་དེ་ལ་དེ་ནས་སྔགས་ཁོ་ཐོག་ལ་ཡང་སྣང་སྲིད་དག་མཉམ་ཆེན་པོ་ཟེར་ཡ་དེ་རེད་དོ། སྣང་གྲགས་རིག་གསུམ་ལྷག་མེད་ཆོས་སྐུ་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། སྐྱེ་མེད་ཐུགས་ཀྱི་ཐིག་ལེར་གྲོལ་ཅིག་ཤོག་ཟེར་ཡ་དེ་དང་རྫོགས་ཆེན་སྐབས་ལ་རང་བཞིན་རྫོགས་པ་ཆེན་པོའི་ཀློང་དུ་ཨ་ཟེར་ཡ་དེ་ཚོ་ད་དེ་ཚོ་གཅིག་པ་རེད། འོ་ད་དེ་རེད། དེ་ཡིན་དུས་མདོར་ན་སྣང་སྲིད་ཀྱིས་བསྡུས་པའི་ཆོས་ཐམས་ཅད་དེ། འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་དེ། འཁོར་བ་ཟེར་སྤང་དུ་མེད་པ། མྱང་འདས་ཟེར་སུ་སྒྲུབ་ཏུ་མེད་པ། བཟང་པོ་ཟེར་ནས་སུ་བླང་དུ་མེད་པ། ངན་པ་ཟེར་ནས་དོར་དུ་མེད་པ། ད་ནི་ཆོས་ཀྱི་སྐུ་ཡི་རང་རྩལ་རེད། ཆོས་སྐུར་རྟོགས་པར་བྱིན་གྱིས་རློབས། ཆོས་སྐུའི་རྩལ། ཆོས་སྐུའི་རོལ་པ། ཆོས་སྐུའི་ཡོ་ལང་རེད། དེ་ལས་ལོགས་སུ་ཆོད་པ་ཡོད་མ་རེད་གསུངས་པ་རེད། དེ་ལ་བརྟེན་ནས་ད་ལྟ་དུས་གསུམ་གཤེགས་པའི་གསོལ་འདེབས་ཚིག་རྐང་དྲུག་པའི་ནང་དུ་དུས་རྒྱུན་དུ་ཞལ་འདོན་གསུང་གི་ཡོད་རེད། གསུངས་པ་ལྟར་དུ་དེ་འདྲ་བའི་ད་ཉམས་ལེན་འདོད་ལུགས་འཕྲོད་པ་ཅིག་ཐོག་ནས་ཚིག་དོན་ཏོག་ཙམ་ཅིག་ཐུགས་ལ་དྲན་ནས་དེ་འདྲ་གསུང་ཐུབ་ན་ཨ་ནི་དགོས་པ་ཆེན་པོ་དང་ཕན་ཡོན་ཆེན་པོ་ནུས་པ་ཆེན་པོ་ཡོད་རེད་ཟེར་ན། ང་རང་འདི་བསམ་གྱི་ཅིག་ཞུ་དེ་སྙན་ལ་འགྲོ་ན་བསམ་ནས་དེ་ཞུས་པ་ཡིན། ཐུགས་རྗེ་ཆེ། དེ་ལྟར་ཆོས་འཆད་ཉན་བགྱིས་པའི་དགེ་བའི་རྩ་བ་རྣམས། མཁའ་ཁྱབ་སེམས་ཅན་ཐམས་ཅད་ཀྱི་དོན། བསྔོ་བ་དང་སྨོན་ལམ་གྱི་རྐྱེན་གྱིས་ལྷུན་གྱིས་གྲུབ་པར་ཞུ།